བཞི་པ། སྟོང་པ་ཉིད་ལ་སྐྲག་པ་སྤང་བ་ནི། ཀུན་ཡོད་མ་ཡིན་ཅི་བྱ་ཞེས། ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་། གལ་ཏེ་བྱ་བ་ཡོད་ན་ནི། ཆོས་འདི་ལྡོག་བྱེད་མི་འགྱུར་རོ་ཞེས་པ་སྟེ། དེ་ན་ནི་ཚིག་རྐང་དང་པོ་གཉིས་དེ་ཁོས་ཚུར་ལབ་རྒྱུ་རེད། ཀུན་ཡོད་མ་ཡིན་ཅི་བྱ་ཞེས། ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་ཟེར་ཚུར་ལབ་རྒྱུ་རེད། ཨ་ནི་ཚིག་རྐང་ལྷག་མ་གཉིས་དེ་ང་རང་ཚོ་ལན་སྤྲད་པ་རེད། ད་ཁོས་ཟེར་གི་རེད། ཀུན་ཡོད་མ་ཡིན། ཀུན་ཡོད་མ་ཡིན་ཏེ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་ན། དེ་ནི་ཐར་པ་ཡང་ཡོད་མ་རེད། འཁོར་བ་ཡང་ཡོད་མ་རེད་ཟེར་བ་རེད། དེ་ནི་ཐར་པ་མེད་ན་ཅི་བྱ་སྟེ། དེ་ནི་ཐར་པའི་ཆེད་དུ་ལམ་ཉམས་སུ་ལེན་དགོས་ཁོ་རེ་ག་རེ་ཡོད་རེད་ཟེར་བ་རེད། བྱས་ཙང་ད་ཐམས་ཅད་མེད་པ་ཡིན་ན་ཐམས་ཅད་སྟོང་པ་ཉིད་ཟེར་མཁན་དེ་ལ། ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་ཟེར་ན། ཨ་ནི་ཁྱེད་རང་ལ་དེ་ནི་ཞེད་སྣང་སྐྱེ་གི་རེད་འདུག་སྟེ། དེ་འདྲའི་ཞེད་སྣང་སྐྱེ་དགོས་མ་རེད་ཞེས་པ་རེད། ད་ཀུན་ལ་ཀུན་ཡོད་མ་ཡིན་ཟེར། ད་གཅིག་རེད། ཀུན་ཡོད་མ་ཡིན་ཟེར་མཚམས་བཅད། ཅི་བྱ་མཚམས། ཅི་བྱ་ཞེས་མཚམས་བཅད། ཨ་ནི་ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་ཟེར་ན་མཚམས་བཅད། ད་ཀུན་ཡོད་མ་ཡིན་ཏེ། ཁོས་ཚུར་ལབ་པ་རེད། ཀུན་ཡོད་མ་ཡིན་ཏེ། དེ་ནི། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཡིན་ན། ཨ་ནི་ལས་བྱ་བ་བྱེད་པ་པོ་ལ་སོགས་པ་གང་ཡང་མེད་པ་རེད། འཁོར་བ་དང་ཐར་པ་ཟེར་མཁན་དེ་མེད་པ་རེད། ཨ་ནི་ཐར་པ་མེད་ན་ཅི་བྱ་ཟེར། ཐར་པའི་དོན་དུ་ཨ་ནི་དཀའ་ལས་རྒྱག་དགོས་གང་ཡོད་མ་རེད། དེ་འདྲ་ཡིན་དུས་ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་སྟེ། དེ་ནི་ཆོས་ཐམས་ཅད་སྟོང་པ་ཉིད་ཟེར་བ་དེ་ལ་ང་ཚོ་སྐྲག་གི་འདུག་ཟེར་ནས་ཁྱེད་རང་ལབ་གི་འདུག་སྟེ། དེ་འདྲའི་སྐྲག་དགོས་ཡ་ཡོད་མ་རེད་ཞེས་པ་རེད། ད་ཀུན་ཡོད་མ་ཡིན་ཟེར་ན་མཚམས་གཅིག་བཅད། ཅི་བྱ་ཞེས་མཚམས་བཅད། ད་ཀུན་ཡོད་མ་ཡིན་ཏེ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་ན། དེ་ནས་ལས། ཨ་ནི་རྫ་མ་ལྟ་བུ། བྱ་བ་རྫ་མ་བཟོ་བའི་ལས་ཀ་ལྟ་བུ། བྱེད་པ་པོ་རྫ་མཁན་ལ་སོགས་པ་ཨ་ནི་ཡོད་མ་རེད་ཟེར་བ་རེད། དེ་ནས་ཐར་པ་དང་འཁོར་བ་ཡང་ཡོད་མ་རེད། དེ་ནས་གལ་སྲིད་ཐར་པ་མེད་པ་ཡིན་ན་ཅི་བྱ་ཞེས་ཏེ། ཐར་པའི་དོན་དུ་ལམ་ཉམས་སུ་ལེན་པའི་དཀའ་ལས་ཡང་རྒྱབ་དགོས་ཡ་ཡོད་མ། དཀའ་ལས་རྒྱབ་ནས་ག་རེ་ཕན་གི་རེད་ཟེར་བ་དེ་འདྲ་ཡིན་དུས། ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་སྟེ། ང་ཚོ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་བ་དེ་ལ་ཞེད་སྣང་སྐྱེ་གི་འདུག་ཅེས་ཟེར་གི་འདུག་སྟེ། དེ་འདྲའི་ཞེད་སྣང་སྐྱེ་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འཁོར་བ་སྤང་ཐུབ་ཀྱི་ཡོད་རེད་ཟེར་བ་རེད། གལ་ཏེ་བྱ་བ་ཡོད་ན་ནི་སྟེ། གལ་སྲིད་ཆོས་ཐམས་ཅད་སྟོང་པ་ཉིད་མ་ཡིན་ན། ཆོས་འདི་ལྡོག་བྱེད་མི་འགྱུར་ཏེ། འཁོར་བ་སྤང་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། གལ་ཏེ་བྱ་བ་ཡོད་ན་ནི་ཟེར་མཚམས་བཅད་རེད་བ། དེ་ནི་ད་གོང་དུ། ཀུན་ཡོད་མ་ཡིན་ཟེར་མཚམས་བཅད། ཅི་བྱ་ཞེས་མཚམས་བཅད། ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་མཚམས་བཅད། ཀུན་ཡོད་མ་ཡིན་ཏེ། ཁྱེད་རང་ཚོ་གིས་བུམ་པ་ཀ་བ་ལ་སོགས་པའི་དངོས་པོ་ཐམས་ཅད་སྟོང་པ་ཉིད་རེད་ཟེར་གྱི་འདུག་ཟེར་བ་རེད། གལ་སྲིད་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཡིན་ན། དེ་ནི་ད་ཐར་པ་དང་འཁོར་བ་ཡང་ཡོད་མ་རེད། དེས་ན་ནི་དང་པོ་ཐར་པ་མེད་པ་ཡིན་ན་ཅི་བྱ་ཞེས་ཏེ། ཐར་པའི་དོན་དུ་ལམ་ཉམས་སུ་ལེན་ཁོ་རང་ལེན་དགོས་ཁོ་རང་ཡོད་མ་རེད་ཟེར། དེ་ཡིན་དུས་ཁྱོད་ལ་འཇིགས་པ་སྐྱེ་འགྱུར་གྲང་སྟེ། ང་ཚོ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་བ་དེ་ལ་འཇིགས་སྣང་སྐྱེ་གི་འདུག་ཞེད་སྣང་སྐྱེ་གི་འདུག་ཟེར་གི་འདུག་སྟེ། དེ་འདྲའི་ཞེད་སྣང་བྱེད་དགོས་ཡོད་མ་རེད་ཟེར་ལབ་རེད། དེ་མཚམས་བཅད། དེ་འོ་ན་ག་རེ་བྱས་ནས་ཞེད་སྣང་བྱེད་དགོས་མེད་རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུ་མཚན་བཤད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་རྒྱུ་མཚན་གྱིས་འཁོར་བ་དེ་སྤང་ཐུབ་ཀྱི་ཡོད་རེད། གལ་ཏེ་བྱ་བ་ཡོད་ན་ནི་སྟེ། གལ་སྲིད་ཆོས་ཐམས་ཅད་སྟོང་པ་ཉིད་མ་ཡིན་ན། ཆོས་དེ་ལྡོག་བྱེད་མི་འགྱུར་རོ་སྟེ། འཁོར་བ་འདི་སྤོང་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། འཁོར་བ་ཁོ་རང་ཡང་བདེན་གྲུབ་ཡིན་དུས་འཁོར་བ་དེ་སྤང་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་སྟོང་པ་ཉིད་ལ་སྐྲག་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། དེ་རེད། ད་ཡིན་དུས་དེ་ནས་གཅིག་ག་རེ་ཟེར་ན། འཁོར་བ་བདེན་པར་གྲུབ་པ་ཅིག་ཡོད་པ་ཡིན་ན། དེ་ནི་འཁོར་བ་དེ་ རྩ་རང་ནས་སྤང་ཐུབ་ཀྱི་མ་རེད་ཟེར་བ། དཔེར་ན། ཐག་རིང་དུ་སྨིག་རྒྱུ་མཐོང་བསྡད་ཀྱི་ཡོད་པ་ཡིན་ན། འདི་ན་ཆུ་འདུག་བསམ་པའི་བསམ་བློ་དེ་རྩ་ནས་བཀག་ཐུབ་ཀྱི་མ་རེད། བསམ་བློ་སྐྱེ་སྐྱེ་བ་འདྲ་བོ་རེད་ཟེར་བ་རེད། དཔེར་ན་ད་འཁོར་བ་བདེན་པར་གྲུབ་པ་ཡིན་ན། འཁོར་བ་དེ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། ཐག་རིང་དུ་སྨིག་རྒྱུ་མཐོང་བསྡད་ཀྱི་ཡོད་པ་ཡིན་ན། ཐག་རིང་ཕ་གི་ན་ཆུ་འདུག་བསམ་པའི་རྣམ་རྟོག་དེ་བཀག་ཐུབ་ཡས་མེད་པར་སྐྱེ་སྐྱེ་བ་བསྡད་ཀྱི་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ད་འདི་འོག་ལ་ཚིག་གཅིག་ཡིན་ན་ཡང་། དེ་ནས་སྟོང་ཉིད་ཀྱི་ཆོས་ཁས་ལེན་མཁན་དེ་ཚོ་ལ་ཞེན་ཆགས། སྟོང་ཉིད་ཀྱི་ཆོས་ཁས་མི་ལེན་མཁན་དེ་ཚོ་ལ་ཁོང་ཁྲོ་དེ་འདྲས་བྱས་པ་ཡིན་ན། ཨ་ནི་ཐར་པ་སྒྲུབ་པའི་སྟོང་ཉིད་དེ་ཐར་པ་སྒྲུབ་པའི་ལམ་ལ་འགྲོ་གི་མ་རེད་ཞེས་པ་འདི་འོག་ལ་ཚིག་གཅིག་དེ། ཁྱོད་ལ་རང་ཕྱོགས་ཆགས་ཡོད་ཅིང་། གཞན་གྱི་ཕྱོགས་ལ་མི་དགའ་ན། མྱ་ངན་འདས་པར་མི་འགྲོ་སྟེ། གཉིས་ཆོས་ཞི་བར་ཡོད་མི་འགྱུར་ཞེས་པ་སྟེ། ཁྱོད་ལ་རང་ཕྱོགས་ཆགས་ཡོད་ཅིང་སྟེ། ང་ཚོ་སྟོང་པ་ཉིད་ཀྱི་ཆོས་ཁས་ལེན་མཁན་ཡིན་ཟེར་ན། ཞེ་པོ་ཅིག་ཡིན་ཟེར། རང་གི་ཕྱོགས་ལ་དེ་ནི་ཞེན་ཆགས་ཞེ་པོ་ཅིག་ཆེན་པོ་བྱས། གཞན་གྱི་ཕྱོགས་ལ་མི་དགའ་ན་སྟེ། གཞན་སྟོང་ཉིད་ཁས་མི་ལེན་མཁན་དེ་ཚོ་གི་ཆོས་ལུགས་ལ་ད་དེ་ཚོ་སྡུག་ཅག་རེད་པོ་ཞེ་པོ་ཅིག་རེད་ཟེར་ནས་ཁོང་ཁྲོ་བྱས་བསྡད་པ་ཡིན་ན། དེ་ནི་མྱ་ངན་འདས་པར་མི་འགྱུར་ཏེ། དེ་ནི་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཉིས་ཆོས་ཞི་བར་ཡོད་མི་འགྱུར་ཏེ། ཁོང་ཁྲོ་དང་ཞེ་སྡང་གཉིས་ཀྱི་སྒོ་ནས་ཐར་པ་ཐོབ་ཟེར་མཁན་ཅིག་ཡོད་དགོས་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དེ་ནི་ག་སོ་རེད། སྟོང་པ་ཉིད་ཀྱི་ཆོས་དེ་འཁོར་བ་སྤོང་བྱེད་ཡིན་ན་ཡང་དེ་ལ་ཞེན་ཆགས་བྱེད་རུང་གི་མ་རེད་ཞེས་པ་རེད། ད་མདོར་ན། བྱས་ཙང་ཁྱོད་ལ་རང་ཕྱོགས་ཆགས་ཡོད་ཅིང་སྟེ། ང་ཚོ་སྟོང་པ་ཉིད་ཀྱི་ཆོས་ཁས་ལེན་མཁན་གྱི་ཆོས་ལུགས་ཡིན་ཟེར་ནས་ཞེ་པོ་ཅིག་རང་གིས་རང་ལ་ཞེན་ཆགས་བྱས། གཞན་གྱི་ཕྱོགས་ལ་མི་དགའ་ན་སྟེ། གཞན་སྟོང་ཉིད་ཁས་མི་ལེན་གྱི་ཆོས་ལུགས་དེ་ཚོ་ལ་ཁྱེད་ཚོ་མ་འཇོན་པ་རེད། ཞེ་པོ་ཅིག་སྐྱོ་པོ་རེད་ཟེར་ནས་ཁོང་ཁྲོ་བྱེད་བསྡད་པ་ཡིན་ན། མྱ་ངན་འདས་པར་མི་འགྲོ་སྟེ། དེ་ནི་ཐར་པ་ཐོབ་ཀྱི་མ་རེད་ཟེར། ཐར་པ་མི་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། གཉིས་ཆོས་ཞི་བར་ག་ལ་འགྱུར་ཏེ། འདོད་ཆགས་དང་ཞེ་སྡང་གཉིས་ཡོད་པའི། ཨ་ནི་གཉིས་ཡོད་པའི་ཐོག་ནས་ཐར་པ་ཐོབ་ཟེར་མཁན་དེ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་འདི་ལ་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་ཨ། དེ་དཔེ་རེད་ད། དེ་ནས་སྔོན་མ། མི་གཅིག་འཕགས་པ་དགེ་འདུན་སྡེའི་སྐུ་མདུན་ལ། འཕགས་པ་དགེ་འདུན་སྡེ་ཟེར་བྱུང་བ་རེད། དགེ་སློང་གཅིག་མིང་རེད། མི་གཅིག་འཕགས་པ་དགེ་འདུན་སྡེའི་སྐུ་མདུན་དུ་ཆོས་ཞུ་བར་ཕྱིན་པ་རེད། ཨ་ནི་ཉི་མ་མང་པོ་ཆོས་ཞུས་བསྡད་པ་རེད། ཨ་ནི་ཉི་མ་གཅིག་འཕགས་པ་དགེ་འདུན་སྡེ་གིས་མི་དེ་ལ་གསུངས་པ་རེད། ད་ཁྱེད་རང་དགེ་བསྙེན་བྱས་ན་ཡག་གི་མ་རེད་པས་གསུངས་པ་རེད། ད་དེ་དུས་ཁོས་གང་ཡང་མ་ཞུས་པ་རེད། ཨ་ནི་ཉི་མ་ཁ་ཤས་ཤིག་ཁོ་ལོག་ཡོང་པ་རེད། འཕགས་པ་དགེ་འདུན་རྩར་ལོག་ཡོང་དུས། ད་འཕགས་པ་དགེ་འདུན་དེས་ང་དགེ་བསྙེན་ཆགས་ཚར་སོང་ཟེར་བ་རེད། ག་འདྲ་ཅིག་ཆགས་སོང་གསུངས་དུས། ངས་ཀྱི་མུ་སྟེགས་པའི་ཆོས་བྱེད་ཀྱི་བྲམ་ཟེ་དེ་མཐོང་ཡོང་དུས་ང་སེམས་འདོད་ལངས་ཀྱི་འདུག་ཟེར་ལབ་པ་རེད། དེ་ནས་ད་ལངས་ཀྱི་རེད་བ། ད་དེ་ཐར་པ་སྒྲུབ་པའི་ལམ་མ་རེད་ཟེར་གསུངས་པ་རེད་བ། དཔེ་དེ་ནང་བཞིན་གྱི་ད་དེ་གཞན་དག་གི་ཆོས་ལུགས་མཐོང་དུས་ཁོང་ཁྲོ་ཟ་བ་ཡིན་ན། དགེ་བསྙེན་ཡང་ཆགས་ཀྱི་མ་རེད་ལ་ཐར་པ་ཡང་ཐོབ་ཐུབ་ཀྱི་མ་རེད། ཁོས་ཟེར་དུས་ང་དགེ་བསྙེན་ཆགས་ཚར་སོང་ཟེར་བ་རེད། ག་རེ་ཟེར་ན། ཆོས་ལུགས་གཞན་དག་མུ་སྟེགས་ཀྱི་ཆོས་བྱེད་བྲམ་ཟེ་མཐོང་ཡོང་དུས་བ་ལ་ང་ཁོ་བསད་སྙིང་བྲོ་གི་འདུག་ཟེར་བ་རེད། ད་དེ་དེ་འདྲའི་གི་རང་ཕྱོགས་དེ་ནི་ནང་པ་ལ་ཞེན་ཆགས་བྱས། གཞན་མུ་སྟེགས་པ་ལ་ཁོང་ཁྲོ་དེ་འདྲ་ཡོད་ན་ད་འདི་དགེ་བསྙེན་ཡང་ཆགས་ཀྱི་མ་རེད་ལ་ཐར་པ་ཡང་ཐོབ་ཀྱི་མ་རེད། ཨ་ནི་སྤོང་དགོས་རེད་ཟེར་བ་རེད། ད་ས་བཅད་ལྔ་པར་བྱེད་ལས་ཡོད་མེད་ཀྱི་མྱང་འདས་ཐོབ་མི་ཐོབ་བསྟན་པ་ཟེར། བྱེད་ལས་ཟེར་ན། འཁོར་བའི་རྒྱུ་བྱེད་མཁན་གྱི་དགེ་མི་དགེ་བྱས་ན། དེ་ནི་ཐར་པ་མི་ཐོབ། མྱང་འདས་མི་ཐོབ། ཨ་ནི་འཁོར་བའི་རྒྱུ་གྱུར་པའི་དགེ་མི་དགེ་སྤངས་ན་མྱང་འདས་ཐོབ། ཐར་པ་ཐོབ་ཟེར་བསྟན་པ་ནི་ཟེར་བ་རེད། བྱེད་མེད་མྱ་ངན་འདའ་འགྱུར་ཞིང་། བྱེད་པས་ཡང་སྲིད་གྱུར་ཏེ་སྟེ། གྱུར་ཏེ་དེ། བསམ་བྲལ་མེད་པས་མྱ་ངན་ལས། འདས་པ་ཐོབ་ལ་ཅིག་ཤོས་མིན་ཞེས་པ་སྟེ་ཟེར་བ་རེད། ད་བྱེད་མེད་མྱ་ངན་འདའ་འགྱུར་ཞིང་སྟེ། འཁོར་བའི་རྒྱུར་གྱུར་པའི་དགེ་མི་དགེ་མ་བསགས་ན་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། བྱེད་མེད་མྱ་ངན་འདའ་འགྱུར་ཞིང་སྟེ། འཁོར་བའི་རྒྱུར་གྱུར་པའི། འཁོར་བའི་རྒྱུ་ཡིན་པའི་དེ་ནི་དགེ་མི་དགེ་གང་ཡང་མ་བསགས་ན་ཐར་པ་ཐོབ་འགྲོ་གི་རེད། བྱེད་པས་ཡང་སྲིད་གྱུར་ཏེ། གྱུར་ཏེ་དེ། གྱུར་ཏེ་བར་བྱེད། བྱེད་པས་ཡང་སྲིད་གྱུར་ཏེ་བར་བཞག་དེ་དེ་བ་ལ་བཞག་ བྱེད་པས་ཡང་སྲིད་གྱུར་ཏེ་སྟེ། དེ་ནས་འཁོར་བའི་རྒྱུ་ཡིན་པས་དགེ་མི་དགེ་བསགས་ན། སྐྱེ་བ་ཕྱི་མ་ལ་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་དེ་ཡིན་དུས། རྒྱུ་མཚན་དེས་ན་ད་ཐར་པ་དང་འཁོར་བ་གཉིས་སུ་དེ་ནས་ཐོབ་ལས་སླ་ཡོད་རེད་ཟེར་བ་ཡིན་ན། ཨ་ནི་དེ་འདྲའི་ཐར་པ་ལས་སླ་ཡོད་རེད་ཟེར། ག་རེ་ཟེར། སེམས་ཁྲལ་མེད་པས་ཟེར་ན། སེམས་ཁྲལ་མེད་པས་ཏེ། ད་ཐར་པ་ཐོབ་ཀྱི་རེད་སེམས་པས། ཐར་པ་ཐོབ་ཀྱི་མ་རེད་སྙམ་པའི་སེམས་ཁྲལ་ཡང་མེད། འཁོར་བའི་རྒྱུ་ཡིན་པས་དགེ་མི་དགེ་ཡང་གང་ཡང་མ་བསགས། ཨ་ནི་སྟོང་པ་ཉིད་ཀྱི་ཆོས་ཉམས་ལེན་བྱེད་བསྡད་པ་ཡིན་དུས་མྱ་ངན་ལས་འདས་པ་ཐོབ་སླ་ཟེར་ན། ཐར་པ་ཞེ་དྲག་གི་ཐོབ་ལས་སླ་གི་རེད་ཟེར་བ། ཅིག་ཤོས་དེ་ཨ་ནི་འཁོར་བ་དེ་ཐོབ་དཀའ་ལས་ཁག་ཅིག་ཤོས་མིན་ཟེར་ན་འཁོར་བ་དེ་ཞེ་དྲག་གི་ཐོབ་དཀའ་ལས་ཁག་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་འཁོར་བ་ལ་སྐྱེ་བ་ལ་རྒྱུ་ལས་དགེ་མི་དགེ་གང་རུང་བསགས་དགོས་རེད། དེ་ཡང་དཀའ་ལས་ཁག་པོ་ཅིག་ནས་བསགས་དགོས་པ་ཡིན་དུས་ཨ་ནི་ཐོབ་དཀའ་ལས་ཁག་པོ་ཡོད་རེད་ཟེར་བ། ཅིག་ཤོས་མིན་ཟེར་ན། ཅིག་ཤོས་མིན་ཟེར་སླ་བ་མིན་ཟེར་བའི་ལྡོག་ཕྱོགས་ཐོབ་དཀའ་པོ་ཡོད་ཟེར་བ། མདོར་ན། བྱེད་མེད་མྱ་ངན་འདའ་འགྱུར་ཞིང་སྟེ། ཨ་ནི་འཁོར་བའི་རྒྱུ་ཡིན་པའི་དགེ་མི་དགེ་གང་ཡང་མ་བསགས་ན་ཨ་ནི་ཐར་པ་ཐོབ། བྱེད་པས་ཡང་སྲིད་གྱུར་ཏེ་སྟེ། དེ་ནས་འཁོར་བའི་རྒྱུ་ཡིན་པའི་དགེ་མི་དགེ་བསགས་ན། སྐྱེ་བ་ཕྱི་མ་ལ་དེ་ནས་འཁོར་བ་ལ་སྐྱེ་བ་ལེན། རྒྱུ་མཚན་དེས་ན་དེ་ནས་མི་གཅིག་གིས་ཐར་པ་ཐོབ་ལས་སླ་གི་རེད་དམ། འཁོར་བ་ཐོབ་ལས་སླ་གི་རེད་ཟེར་ནས་དྲིས་བྱུང་ན། ཨ་ནི་ཐར་པ་ཐོབ་ལས་སླ་གི་རེད་ཞེས་པ་འདི་ནི་སེམས་ཁྲལ་མེད་པས་ཟེར། འཁོར་བ་ཐར་པ་ཐོབ་ཀྱི་མ་རེད་བསམ་པའི་སེམས་ཁྲལ་ཡང་མེད། འཁོར་བའི་རྒྱུ་ཡིན་པའི་དགེ་མི་དགེ་ཡང་གང་ཡང་མ་བསགས། ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན་བྱས་བསྡད་ན། མྱ་ངན་འདས་པ་ཐོབ་སླ་སྟེ་ཐར་པ་ཞེ་དྲག་གི་ཐོབ་ལས་སླ་གི་རེད་ཟེར་བ། ཅིག་ཤོས་མིན་ཏེ། ཨ་ནི་འཁོར་བ་ཟེར་མཁན་དེ་འཁོར་བའི་རྒྱུ་དགེ་མི་དགེ་དཀའ་ལས་ཁག་པོ་བྱས་ནས་བསགས་དགོས་པ་ཡིན་ཙང་ཐོབ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་ཡིན་དུས་དེ་ནས་མི་མཁས་པ་དེ་ཚོ་དཀའ་ལས་ཁག་པོ་སྒོ་ནས་ཐོབ་དགོས་པའི་དེ་ནས་ཐོབ་དགོས་པའི་མི་མཁས་པ་དེ་ཚོ་ད་ཡིན་དུས་མཁས་པ་དེ་ཚོ་ལས་སླ་པོ་བྱས་ནས་ཐོབ་ཡས་ཀྱི་དེ་ནས་ལས་སླ་པོ་བྱས་ནས་ཐོབ་ཡས་ཀྱི་དེ་ནས་ཐར་པ་དེ་དོན་གཉེར་བྱེད་ཀྱི་མ་གཏོགས་དཀའ་ལས་ཁག་པོ་བྱས་ནས་ཐོབ་དགོས་ཡས་ཀྱི་འཁོར་བ་དེ་དོ་སྣང་སྐོར་ཡོད་མ་རེད་ཟེར། ཐོབ་ན་བསམ་པའི་དོ་སྣང་ཡོད་མ་རེད་ཟེར་བ། འདི་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་དཔེ་ཅིག་དཔེར་ན། ནད་མེད་པའི་སྟོབས། ནད་རྩ་ནས་མེད་པའི་སྟོབས་ཆེན་པོ་སྒྲུབ་པ་ལ། རྐྱེན། ད་མཐུན་རྐྱེན་མང་པོ་ཞེ་པོ་ཡོད་པ་ཡིན་ན་ཡང་། མཐུན་རྐྱེན་དེ་ཚོའི་ནང་ནས་ཆུང་ཤོས་དེའང་བྱུང་ན་བསམ་པའི་བསམ་བློ་མེད་ན། མཐུན་རྐྱེན་གཞན་དག་དེ་ཚོ་ལ་དོ་སྣང་མེད་པ་རེད་ཟེར་བ། དཔེ་དེ་ནང་བཞིན་རེད། མཁས་པ་དེ་ཚོ་ལས་སླ་པོ་བྱས་ནས་ཐོབ་དགོས་ཡས་ཀྱི་ཐར་པ་ལ་དོན་གཉེར་བྱེད་ཀྱི་རེད་མ་གཏོགས། དེ་ནས་དཀའ་ལས་ཁག་པོ་བྱས་ནས་ཐོབ་དགོས་ཡས་ཀྱི་ག་སོ་རེད། དེ་ནས་ཐར་པ་དེ་ཚོ་ལ། འཁོར་བ་དེ་ཚོ་ལ་དོ་སྣང་རྩ་ནས་མེད་པས་ཁྱབ་པ་རེད་ཟེར་བ། ག་རེ་ཟེར་ན། དཔེར་ན་འདི་རེད་བ། ནད་མེད་པའི་སྟོབས། ནད་རྩ་ནས་མེད་པའི་སྟོབས་ཆེན་པོ་སྒྲུབ་ཡས་ལ་སྤྱིར་བཏང་ནས་མཐུན་རྐྱེན་མང་པོ་ཡོད་པ་ཡིན་ན་ཡང་། མཐུན་རྐྱེན་དེ་ཚོའི་ནང་ནས་དེ་ནི་ཆུང་ཤོས་དེའང་བྱུང་ན་བསམ་པའི་དོ་སྣང་མེད་ན། མཐུན་རྐྱེན་གཞན་དག་ཚང་མ་ལ་དོན་གཉེར་མེད་པ་འདྲ་པོ་རེད། དཔེ་དེ་བཞིན་དུ་མཁས་པ་དེ་ཚོ་དེ་ནི་དཀའ་ལས་ཁག་པོ་བྱས་ནས་ཐོབ་ཀྱི་འཁོར་བ་དེའི་ནང་ནས་ནི་ཡག་ཤོས་ལྷ་དང་མི་ལྟ་བུ་ལ་དོ་སྣང་མེད་ན། ཨ་ནི་འཁོར་བ་གཞན་དག་ལ་དོ་སྣང་མེད་འདྲ་པོ་རེད་ཟེར་བ་རེད། རྒྱུ་མཚན་རྩ་བ་འདྲ་པོ་དེ་ཐར་པ་སྒྲུབ་ལས་སླ་པོ་ཡིན་དུས་དེར་དོ་སྣང་བྱེད་ཀྱི། འཁོར་བ་དཀའ་ལས་ཁག་པོ་ཡིན་སྒྲུབ་ནས་སྒྲུབ་དགོས་པ་དེ་ལ་དོ་སྣང་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ས་བཅད་ལྔ་པ་དེ། ད་དེ་ནས་ས་བཅད་དྲུག་པ། འཁོར་བ་ལ་སྐྱོ་བ་རྣམས་ནི་མྱ་ངན་ལས་འདས་པ་ཐོབ་པར་བསྟན་པ་ཟེར་ཏེ། ད་ཁམས་གསུམ་འཁོར་བ་ལ་མ་དགའ་བའི་བསམ་བློ་ཡོད་ན་ཏན་ཏན་ཐར་པ་ཐོབ་ཀྱི་རེད་ཤེས་དགོས་རེད་འདི་གི། ཨ་ནི་གང་ལ་འདི་སྐྱོ་ཡོད་མིན་པ། དེ་ལ་ཞི་གུས་ག་ལ་ཡོད། རང་ཁྱིམ་ལས་བཞིན་སྲིད་པ་ནི། འདི་ནི་འབྱུང་བར་བྱ་བར། འདི་ནི་འབྱུང་བའང་བྱ་བར་དཀའ་ཞེས་པ་སྟེ་ཟེར་བ། གང་ལ་འདི་སྐྱོ་ཡོད་མིན་པ་སྟེ། དེ་ནས་མི་གཅིག་ལ་མི་སུ་ཡིན་ན་ཡང་རེད། འཁོར་བ་ལ་དགའ་བའི་བསམ་བློ་དེ། འཁོར་བ་ལ་མི་དགའ་བའི་བསམ་བློ་དེ་མེད་ན་ཟེར་བ་རེད། དེ་ནས་གང་ལ་འདི་སྐྱོ་ཡོད་མིན་པ་སྟེ། མི་སུ་འདྲ་ཅིག་ཡིན་ན་ཡང་ འཁོར་བ་ལ་མ་དགའ་བའི་བསམ་བློ་དེ་མེད་ན་ཟེར་བ་རེད། དེ་ལ་ཞེ་དགོས་ག་ལ་ཡོད། དེ་ཐར་པ་ལ་དགའ་བའི་བསམ་བློ་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་རེད། གང་ལ་འདི་སྐྱོ་ཡོད་མིན་པ་སྟེ། མི་སུ་འདྲ་ཞིག་ཡིན་ན་ཡང་འཁོར་བ་ལ་མ་དགའ་བའི་བསམ་བློ་དེ་མེད་ན། དེ་ལ་ཞེ་དགོས་ག་ལ་ཡོད་ཟེར། དེ་འདྲའི་མི་དེ་ལ་ཐར་པ་ལ་དགའ་བའི་བསམ་བློ་རྩ་ནས་མེད་པའི་རེ་བ་རེད་ཟེར་བ་རེད། ད་དེ་ཐར་པ་ལ་དགའ་བའི་བསམ་བློ་མེད་ན་དེ་ནི་ག་སོ་རེད། འཁོར་བ་སྤང་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། དཔེར་ན་རང་ཁྱིམ་ལས་བཞིན་ཏེ། རང་གི་ཁྱིམ་ལ་མ་དགའ་བའི་བསམ་བློ་མེད་ན། རང་གི་ཁྱིམ་དེ་སྤང་དཀའ་ལས་ཁག་པོ་ཡོད་རེད། དཔེ་དེ་བཞིན་དུ་སྲིད་པ་ནི་འདི་ནས་འབྱུང་བར་དཀའ་སྟེ། འཁོར་བ་ཡང་འཁོར་བ་ལ་མ་དགའ་བའི་བསམ་བློ་མེད་པ་ཡིན་དུས་འཁོར་བ་དེ་ཁོ་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད་ཟེར་བ་རེད། ད་ཡིན་དུས་འཁོར་བ་སྤང་དགོས་ཀྱི་ཡོད་ན། ཐར་པ་ཐོབ་དགོས་ཡོད་ན་འཁོར་བ་ལ་མ་དགའ་བའི་བསམ་བློ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་གང་ལ་འདི་སྐྱོ་ཡོད་མིན་པ་སྟེ། མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། འཁོར་བ་ལ་མ་དགའ་བའི་བསམ་བློ་མེད་ན་ཟེར་བ་རེད། དེ་ལ་ཞེ་དགོས་ག་ལ་ཡོད་དེ། དེ་འདྲའི་མི་དེ་ལ་ཐར་པ་ལ་དགའ་བའི་བསམ་བློ་ཡོད་མ་རེད་ཟེར་བ་རེད། ད་ཐར་པ་ལ་དགའ་བའི་བསམ་བློ་མེད། འཁོར་བ་ལ་མི་དགའ་བའི་བསམ་བློ་མེད་པ་ཡིན་ན། ཨ་ནི་དེ་འདྲའི་མི་དེ་འཁོར་བ་སྤང་ཁག་པོ་ཆགས་ཀྱི་རེད་ཟེར་བ། རང་ཁྱིམ་ལས་བཞིན་ཏེ། དཔེར་ན་རང་གི་ཁྱིམ་ལ་མ་དགའ་བའི་བསམ་བློ་མེད་ན། རང་གི་ཁྱིམ་དེ་སྤང་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དཔེ་དེ་བཞིན་དུ་སྲིད་པ་འདི་ནས་འབྱུང་བར་དཀའ། དེ་འདྲའི་མི་དེ་ལ་ཨ་ནི་འཁོར་བ་འདི་ནས་དེ་ནས་ཐར་པ་ཡང་དཀའ་ལས་ཁག་པོ་རེད་ཟེར་བ། ད་ཡིན་དུས་འཁོར་བ་ནས་ཐར་པ་ཐོབ་དགོས་ན། འཁོར་བ་ལ་མ་དགའ་བའི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར་བ། སུ་ལ་འཁོར་བ་ལ་མ་དགའ་བའི་བསམ་བློ་ན་དེའི་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། ད་འདིའི་ནང་ན་འགྲེལ་པའི་ནང་དཔེ་ཅིག་འདུག་ག་རེ་ཟེར་ན། དེ་རེད། མི་གཅིག་གི་སྲས་ཡིན་ས་རེད་ད། མི་གཅིག་སྐར་མ་ཁ་ཤས་རྗེས་ལ་ཁོ་སྲས་ཡིན་ས་རེད། ཁོ་སྲས་ཡིན་ས་རེད། དེ་ནས་སྲས་ཡིན་དུས་གང་ལ་ཁོ་སྲས་ས་ལ་ཁྲིད་རྒྱུག་ཟེར་བ་ཁྲིད་འགྲོ་གི་རེད། ཁྲིད་འགྲོ་གིན་འགྲོ་གིན་ལ། ང་ལ་དེ་ནས་ཆང་འདྲ་བོ་ཅིག་སྤྲད་ཐུབ་ན་ཡག་པོ་འདུག་ཁ་སྐོམ་གི་འདུག་ཟེར་བ་རེད། ད་དངོས་གནས་བྱས་ན་བསད་རྒྱུ་ཐག་ཆོད་ཚར་བ་འདིའི་སྡུག་བསྔལ་གྱི་འོག་ལ་གང་ཡང་དེ་ནས་མ་དྲན་པ་དགོས་ཀྱི་ཡོད་རེད་དེ། ཁོ་ད་དུང་ཆང་དྲན་བསྡད་དགོས་རེད། ཁོ་ཆང་ལ་དེ་ནས་ཁོ་ཆང་ལ་ཞེན་ཆགས་ཆེན་པོ་ཡོད་པ་ཡིན་དུས། དཔེ་དེ་ནང་བཞིན་འཁོར་བ་ལ་མ་དགའ་བའི་བསམ་བློ་མེད་པ་ཡིན་ན། དེ་ནས་མེད་པ་ཡིན་ན་དེ་ནས་འཁོར་བ་དེ་ག་འདྲ་བྱས་ན་ཡང་སྤང་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དཀའ་ལས་ག་ཚོད་ཐུག་ན་ཡང་དེ་ནས་སྤང་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དཔེར་ན་མི་དེ་ཁོ་རང་ཆང་བཏུང་ཡ་ལ་དཔེ་མི་སྲིད་ཀྱི་ད་གོམས་ཤུགས་ཆེན་པོ་ཡོད་པ་ཡིན་དུས་སྲས་ཁ་ལ་ཁྲིད་འགྲོ་གི་ཡོད་རེད་དེ། ད་དུང་ཁོ་ཆང་ལ་དེ་ནས་ཆང་ལ་ཞེན་པ་དེ་སྤང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་དེ་བཤད་པ་རེད། ད་དེ་ནས་འདིའི་འོག་ལ་དེ་ནས་ས་བཅད་དེ་རེད་བ། ས་བཅད། དེ་ནས་དེ་བདུན་པ་དེ་རེད། སྡུག་བསྔལ་གྱིས་མནར་མཁན་དེ་ཚོ་ཡང་། སྡུག་བསྔལ་གྱིས་མནར་གིན་མནར་གིན་ལ་འཁོར་བ་སྤང་ཐར་པ་ཐོབ་དགོས་སྙམ་དུ་བསམ་གྱི་ཡོད་མ་རེད། དེ་འདྲའི་མི་བསམ་མཁན་དེ་ཚོ་ལ་ཐར་པ་རྩ་ནས་ཐོབ་ཀྱི་མ་རེད་ཞེས་པ་ནི་ཟེར། དཀའ་ལས་ཡོད་བཞིན་དུ། ད་འཁོར་བའི་སྡུག་བསྔལ་གྱི་དཀའ་ལས་ཡོད་བཞིན་དུ། ད་དུང་འདི་ནས་ཐར་ན་ཡག་པོ་འདུག་བསམ་པའི་བསམ་བློ་མི་འཁོར་མཁན་མི་དེ་ཚོ་ལ་ཐར་པ་རྩ་ནས་ཐོབ་ཀྱི་མ་རེད་ཞེས་པ་རེད། སྡུག་བསྔལ་གྱིས་གཟིར་བ། བདུན་པ་སྡུག་བསྔལ་གྱིས་གཟིར་བ་དག་ཀྱང་མྱང་འདས་མི་ཐོབ་པར་བསྟན་པ་ནི་ཟེར་ཏེ། འཁོར་བའི་སྡུག་བསྔལ་གྱི་དཀའ་ལས་ཁག་པོ་ཞེ་པོ་ཡོད་བཞིན་དུ། ད་དུང་འདི་ནས་ཐར་ན་ཡག་པོ་འདུག་བསམ་པའི་བསམ་བློ་ཡང་མི་འཁོར་གྱི་མི་དེ་ཚོ་ལ་ཐར་པ་རྩ་ནས་ཐོབ་ཀྱི་མ་རེད་ཞེས་པ་ནི་ཟེར་བ་རེད། ལ་ལ་སྡུག་བསྔལ་གྱིས་མནན་ཅིང་། འཆི་བར་འདོད་པ་དག་སྣང་སྟེ། དེ་ཚེ་དེ་དག་གཏི་མུག་ཕྱིར། གོ་འཕང་དམ་པར་མི་འགྲོ་ཟད་ཅེས་པ་སྟེ་ཟེར་བ་རེད། ལ་ལ་སྡུག་བསྔལ་གྱིས་གཟིར་ཅིང་སྟེ། ཨ་ནི་མི་ཁ་ཅིག་ནད་ན་ཚ་ཤུགས་ཆེན་པོ་ན། ཟ་རྒྱུ་འཐུང་རྒྱུ་མེད་པའི་སྤྲང་པོ་སྤྲང་ཐག་ཆོད་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ནས། དེ་ནས་ཆགས། དེ་ནས་ད། དེ་ནས་ཆགས་འགྲོ་དུས། རང་གིས་རང་ལ་ཡང་གཅེས་སྤྲས་གཅེས་པོ་བྱེད་ཀྱི་བསམ་བློ་མེད་པར་འཆི་བར་འདོད་པ། ད་རང་མེ་ནང་ལ་མཆོང་ཆུ་ནང་ལ་མཆོང་རང་ཤི་རྒྱབ་ཤོག་བསམ་གྱི་ཡོད་རེད་ཟེར་བ་རེད། ད་དེ་འཁོར་བའི་སྡུག་བསྔལ་དཀའ་ལས་ཁག་ནས། ལ་ལ་སྡུག་བསྔལ་གྱིས་གཟིར་ཞིང་ཟེར་ན། མི་ཁ་ཅིག་འཁོར་བའི་ནང་ལ། འཁོར་བའི་ནང་ལ་ཡོད་སྡུག་བསྔལ་དཔེར་ན་དེ་རེད་བ། ནད་མང་པོ་ན། ཁ་ཤས་དེ་འདྲ་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ན་ནས། དེ་ནས་ད་ང་བསྡད་མི་འདུག་བསྡད་མི་འདུག་གལ་མི་འདུག་བསམ་ནས་ཨ་ནི་མེ་ནང་ལ་མཆོང་ཡག་གི་འཆར་གཞི་བྱེད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་དངོས་གནས་བྱས་ན་མི་དེ་ཚོ་ ད་ན་ཚ་དེ་འདྲའི་རིགས་ཅིག་འཁོར་བ་ན་བསྡད་ནས་དཀའ་ངལ་འདུག་དེ་ལས་ཀྱང་འདི་ལས་ཐར་པའི་ལས་ཀ་བྱེད་དགོས་འདུག་བསམ་དགོས་འོ་དེ་བསམ་རོགས་བྱེད་ཀྱི་ཡོད་མ་རེད་ཟེར། ཁོ་རྨོངས་དྲགས་ནས། བྱས་ཙང་ལ་ལ་སྡུག་བསྔལ་ལ་ལ་སྡུག་བསྔལ་གྱིས་མནན་ཅིང་ལ་ལ་སྡུག་བསྔལ་ཟིལ་མནན་ཅིང་སྟེ་ཟེར་བ། ཨ་ནི་མི་ཁ་ཤས་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ན། ཟ་རྒྱུ་འཐུང་རྒྱུ་མེད་པའི་དཀའ་ངལ་ཞེ་པོ་ཅིག་བྱུང་ནས། ཨ་ནི་ཁོ་རང་ཁོ་རང་ལ་གཅེས་པོ་བྱེད་ཀྱི་བསམ་བློ་དེ་ཕར་གཡུགས་ནས་འཆི་བར་འདོད་པ་དག་ན་སྟེ། འོ་ད་ནི་མེ་ནང་ན་མཆོངས་ནས་ཤི་བཞག་ན་ཡག་ས་རེད། ཆུ་ནང་ན་མཆོངས་ནས་ཤི་བཞག་ན་དྲག་ས་རེད་སྙམ་དུ་བསམ་བློ་འཁོར་གྱི་ཡོད་རེད་ཟེར། ད་དེ་འདྲའི་དཀའ་ངལ་བ་དེ་གིན། དེ་འདྲའི་དཀའ་ངལ་ཡོད་པའི་སྐབས་སུ་དངོས་གནས་བྱས་ན། དེ་ནི་འཁོར་བ་ལ་སྐྱོ་བ་སྐྱེས་ནས་དེ་ལས་ད་ཐར་པ་ཐོབ་ན་ཡག་ས་རེད་ཟེར་ནས་བསམ་བློ་ཅིག་འཁོར་དགོས་ཀྱི་ཡོད་རེད་དེ། དེ་དག་གཏི་མུག་ཕྱིར་ཏེ། ཁོ་གཏི་མུག་ཤུགས་ཆེ་ཐག་ཆོད་ཙང་བསམ་བློ་དེ་རྩ་ནས་འཁོར་རོགས་བྱེད་ཀྱི་ཡོད་མ་རེད། འཁོར་རོགས་མ་བྱས་ཙང་གོ་འཕང་དམ་པར་མི་འགྲོ་ཟེར་ཟེར། དེ་ནི་ཐར་པ་རྩ་རང་ནས་ཁོ་ལ་ཐོབ་ཀྱི་མ་རེད་ཟེར་བ་རེད། ཡ་ད་ལ་ལ་སྡུག་བསྔལ་གྱིས་ལ་ལ་སྡུག་བསྔལ་ཟིལ་མནན་ཅིང་ཟེར་གཅིག་བྱས། ཨ་ནི་འཆི་བར་འདོད་པ་དག་ན་སྟེ་ཟེར་ཞེས། དེ་ནི་དེ་ཚེ་ཟེར་མཚམས་ཅིག་བཅད། དེ་དག་གཏི་མུག་ཕྱིར་ཟེར་མཚམས་བཅད། ད་ལ་ལ་སྡུག་བསྔལ་ཟིལ་མནན་ཅིང་སྟེ། ཨ་ནི་མིའི་སྤྱི་ཚོགས་ནང་དུ་ཡོད་པའི་མི་ཁ་ཤས་ནད་སྣ་མིན་སྣ་ཚོགས་ན་ནས་དཔེ་དཀའ་ལས་ཁག་ཨ་ནི་ཟ་ཡང་ཁ་ཤས་ནི་ཟ་རྒྱུ་དང་འཐུང་རྒྱུ་མེད་པའི་དཀའ་ལས་ཁག་ནས། ཨ་ནི་རང་གིས་རང་ལ་ཡང་ད་གཅེས་པོ་བྱེད་ཀྱི་བསམ་བློ་དེ་མ་མེད་པ་ཆགས་ནས། ད་ཡིན་ན་འུ་ཐུག་སོང་། འཆི་བར་འདོད་པ་དག་ན་སྟེ། མེ་འདི་ནང་ན་མཆོངས་ནས་ཤི་བཞག་ས་རེད། ཆུ་འདི་ནང་ན་མཆོངས་ན་ཤི་བཞག་རེད། འདི་འདྲས་དྲན་གྱི་ཡོད་རེད་ཟེར་བའི་དཀའ་ལས་ཁག་ཐག་ཆོད་ནས། དེའི་ཚེ་དེ་འདྲའི་བསམ་བློ། དེའི་ཚེ་དེ་འདྲའི་བསམ་བློ་འཁོར་བ་དུས་དེའི་ཚེ་དངོས་གནས་བྱས་ན་འདི་ཐམས་ཅད་འཁོར་བ་ན་བསྡད་པའི་སྐྱོན་གྱིས་བྱུང་བ་རེད། དེ་ལས་ང་འཁོར་བ་ནས་ཐར་པ་ཅིག་ཐོབ་ན་སྙམ་པའི་བསམ་བློ་ཅིག་འཁོར་ན་ཡག་པོ་ཡོད་རེད་དེ། དེ་དག་གཏི་མུག་ཕྱིར་ཏེ། དེ་འདྲའི་མི་དེ་ཚོ་རྨོངས་ཐག་འདྲ་ཆོད་ནས་རྨོངས་ཐག་ཆོད་ནས་དེ་འདྲའི་བསམ་བློ་རྩ་ནས་འཁོར་གྱི་ཡོད་མ་རེད། མེད་ཙང་གོ་འཕང་དམ་པར་མི་འགྲོ་ཟེར། ཨ་ནི་ཐར་པ་རྩ་ནས་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་གསུངས་འདུག་དཔེ་ཅིག་གསུང་གི་ཡོད་རེད། དཔེ་ཅིག་དེ་ནས་སྔས་མ་མི་ནད་པ་ཅིག་ཡོད་རེད་གསུངས་འདུག་མི་ནད་པ་ཅིག་དེ་ཁོ་སྨན་ཟ་ཡ་ལ་སྨན་ཟ་ལ་ཐེ་ཚོམ་ཡོད་རེད། ཁོ་ཁོ་རང་ན་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྨན་དེ་གིས་ཕན་གྱི་ཡོད་ཕན་གྱི་མེད་ཟེར་བའི་ཁོ་ཐེ་ཚོམ་ཟ་གི་ཡོད་རེད། ད་ཉལ་བསྡད་པ་ཡིན་ན་ཁྱུག་ཙམ་རིང་ལ་ཅིག་སྡུག་བསྔལ་ན་ཚ་དེ་ཨ་ནི་ཆུང་དུ་འགྲོ་བའི་བཟོ་ཅིག་ཡོད་རེད། བྱས་ཙང་ཁོ་ཉལ་རྐྱང་རྐྱང་བསྡད་ཀྱི་ཡོད་རེད། ཉལ་བསྡད་དུས་ཨ་ནི་ཉལ་བསྡད་པ་ཉལ་བསྡད་ནས་སྨན་མ་ཟ་ནས་ཉལ་བསྡད་ཀྱི་ཡོད་རེད། ཉལ་བསྡད་པ་ཡིན་དུས་ཁོ་རང་གི་བསམ་བློ་ནང་ལ་ཏོག་ཙམ་ཅིག་ན་ཚ་དེ་དྲག་པའི་གི་སྣང་བ་འདྲ་བོ་འཆར་གྱི་ཡོད་རེད། འཆར་གྱི་ཡོད་རེད་དེ། གནས་སྐབས་ན་ཚ་དེ་མ་དྲག་པའི་བཟོ་འདྲ་བྱུང་བ་རེད་དེ། ཉལ་བསྡད་པའི་དེ་གི་ཡིན་ནའི་ཁོ་སྨན་མ་ཟ་ནས་ནད་ནས་རྩ་ནས་ཐར་གྱི་མ་རེད་ཟེར་བ་རེད། ད་དཔེ་དེ་བཞིན་དུ་རེད། དེ་ནི་འཁོར་བ་ལ་བསྡད་པའི་སྐབས་སུ། དེ་ནི་བསྡད་པའི་སྐབས་སུ་འདོད་ཆགས་ཞེ་སྡང་མངོན་གྱུར་པ་དེ་ཚོ་དངོས་སུ་སེམས་ནང་ལ་སྐྱེ་མེད་པ་འདྲ་བོ་ཆགས་སོང་བ་ཡིན་ན་ཡང་། དེ་ནི་རྩ་མེད་ལ་བཟོ། ཉོན་མོངས་ཀྱི་ས་བོན་དེ་རྩ་བ་ནས་མེད་པར་བཟོ་མ་ཐུབ་པ་ཡིན་ན། འཁོར་བ་ལས་ཐར་ཐུབ་པའི་ཁྱོན་ནས་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ནད་པ་དེ་ཉལ་བསྡད་པ་ཡིན་དུས་གནས་སྐབས་ན་ཚ་དེ་ཆུང་དུ་ཕྱིན་པའི་བཟོ་ཅིག་ཁོ་ལ་སྣང་བ་འཆར་གྱི་ཡོད་རེད། དཔེ་དེ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སེམས་ལ་མངོན་གྱུར་དུ་སྐྱེ་དེ་ཚོ་གནས་སྐབས་རིང་མེད་པར་ཆགས་སོང་བ་ཡིན་ན་ཡང་ཟེར་བ་རེད། རྩ་མེད་ལ་བཟོ་ཐུབ་ཡོད་མ་རེད། རྩ་མེད་ལ་བཟོ་མ་ཐུབ་ན་དེ་ནི་ཐར་པ་ཐོབ་ཀྱི་ཡོད་མ་རེད། དཔེར་ན་ནད་པ་དེ་ཉལ་བསྡད་ན་ཏོག་ཙམ་ཕན་ཡོད་རེད་དེ། སྨན་མ་ཟ་བ་ཡིན་དུས་ན་ཚ་དེ་རྩ་མེད་དྲག་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ་དེ་ནི་ག་རེ་ཟེར་རེད། ཁོ་རང་གི་སྣང་བ་ལ་ག་རེ་ཕྱིན་པ་རེད། ད་ཤི་བ་དེ་ཕན་ཐོགས་འདུག་བསམ་པ་རེད། ད་མདོར་ན་དེ་རེད། ལ་ལ་སྡུག་བསྔལ་ཟིལ་གནོན་ཅིང་། འཆི་བར་འདོད་པ་དག་ན་སྟེ། ད་འདི་མ་འཛམ་བུ་གླིང་གི་རང་ཤི་རྒྱག་མཁན་པོ་ར་འདི་འདྲ་རེད་བ། རང་ཤི་རྒྱག་མཁན་མི་ཚང་མ་འདི་འདྲ་རེད་བ། དེ་ད་ལྟ་ཚེ་འདི་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་ཞེ་ན་ཤི་བཞག་ན་ཕན་གྱི་རེད་བསམ་པ་རེད། ད་ཕན་གྱི་རེད་བསམ་པ་རེད། དེ་ཕན་གྱི་ཡོད་མ་རེད། ཁོ་ནད་པ་ཉལ་བསྡད་པ་ནང་བཞིན་ནད་པ་དེ་སྨན་མ་ཟ་ན་ཉལ་བསྡད་པ་རེད། དཔེ་དེ་ནང་བཞིན་རེད། གནས་སྐབས་ཅིག་ཕན་པའི་སྣང་བ་བྱུང་། ཁོ་རང་གི་སྣང་བ་དེ་ད་ཤི་སོང་ན་ད་ལྟའི་ཚེ་འདིར་དཀའ་ལས་ཁག་ཐག་ཆོད་ནས་ཤི་ན་དེ་ནི་སྡུག་བསྔལ་དེ་མེད་པར་ཆགས་ཀྱི་རེད་བསམ་གྱི་ཡོད་རེད་དེ། དེ་སྡུག་བསྔལ་གྱི་རྩ་བ་དེ་ཁོས་མེད་པར་བཟོ་ཐུབ་ཡོད་མ་རེད། དེ་གི་ཡང་བསྐྱར་སྐྱེ་བ་ཕྱི་མ་ལ་སྡུག་བསྔལ་ད་ག་རང་མུ་མཐུད་སླེབས་ཡོང་གི་རེད། དེ་ནང་བཞིན་རེད། དཔེར་ན་ནད་པ་དེ་ཉལ་བསྡད་པ་ཡིན་ན། དེ་ནས་གནས་སྐབས་གཅིག་རང་ཕན་པ་རེད་མ་གཏོགས་སྨན་མ་ཟ་བ་ཕུགས་ཀྱི་ན་ཚ་དེ་མེད་པར་བཟོ་ཐུབ་ཡོད་མ་རེད། དཔེ་དེ་ནང་བཞིན་དེ་ནང་བཞིན་ལ་ལ་ ད་དཔེར་ན་དེ་ནད་པ་སྨན་མ་ཟ་ན་ཉལ་བསྡད་པ་རེད་བ། དེ་ཁོ་གི་ནད་པ་ཁོ་གི་སྣང་བ་ལ་ཏོག་ཙམ་ཅིག་ན་ཚ་དེ་ལ་ཕན་པའི་སྣང་བ་ཤར་གི་ཡོད་རེད། ཡིན་ན་ཡང་ཁོ་སྨན་མ་ཟ་བ་ཡིན་དུས་ན་ཚ་རྩ་མེད་རྩ་ནས་བཟོ་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་རེད། མིའི་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་པོ་ཅིག་དཀའ་ལས་ཁག་མཁན་དེ་ཚོ་རང་ཤི་རྒྱབ་བཞག་པ་ཡིན་ན་ཨ་ནི་སྡུག་བསྔལ་ལས་ཐར་བའི་སྣང་བ་འཆར་གི་ཡོད་རེད་དེ། སྣང་བ་འཆར་གི་ཡོད་རེད་དེ། ངོ་མ་འཁོར་བ་ལ་སྡུག་བསྔལ་མྱོང་དགོས་པའི་རྩ་བ་དེ་ཁོས་མེད་པར་བཟོ་མ་ཐུབ་པ་ཡིན་དུས་ཤི་ན་ཡང་ཡང་བསྐྱར་སྐྱེ་བ་ཕྱི་མ་ལ་ཡང་མྱོང་གི་རེད་ཟེར་བ་རེད། འོ་ད་དཔེ་དེ་ནང་བཞིན་རེད། དེ་ཡིན་དུས་དེ་ནི་ད་ཚེ་འདི་ལ་དེ་ནི་དཀའ་ལས་ཁག་ཐག་ཆོད་ནས་རང་ཤི་བརྒྱབ་པ་ཡིན་ན་ཡང་། ཁོ་ཉོན་མོངས་ཀྱི་སྡུག་བསྔལ་གྱི་རྩ་བ་བཅོམ་མ་ཐུབ་པ་ཡིན་དུས་ཡང་བསྐྱར་སྡུག་བསྔལ་མྱོང་གི་རེད་ཟེར་གོ་རེད། ཁོ་དེ་འདྲ་རེད། དཔེ་སྨན་མ་ཟ་ན་ཉལ་བསྡད་མཁན་དང་གཅིག་པ་གཅིག་རྐྱང་རེད་ཟེར་གོ་རེད། ད་འདི་མ་ས་བཅད་བརྒྱད་པ་རེད། ས་བཅད་བརྒྱད་པ། ཨ་ནི་མིའི་རིགས་མ་འདྲ་བ་མ་འདྲ་ལ་ཆོས་དེ་ནས་ཡག་སྡུག་རིམ་པ་གསུམ་གསུངས་པའི་དེ་ནས་སྐོར་བཤད་ཀྱི་ཡོད་རེད། ས་བཅད་བརྒྱད་པ། གང་ཟག་གི་རིགས་ཅན་མཆོག་དམན་གསུམ་ལ་བསླབ་པའི་རིམ་པ་བསྟན་པ་ནི་ཟེར་དུས། འདི་ག་རེ་ཟེར་བ་རེད། གང་ཟག་གི་རིགས་ཅན་མཆོག་དམན་གསུམ་ལ་བསླབ་པའི་རིམ་པ་བསྟན་པ་ནི་ཟེར་དུས། ཆོས་ཞུ་མཁན་གྱི་མི་རིགས་མ་འདྲ་བ། རྟུལ་པོ། དབང་པོ་རྟུལ་པོ། དབང་པོ་འབྲིང་། དབང་པོ་མཆོག་གསུམ་ཡོད་རེད། དེ་ལ་ཡང་ཆོས་བཤད་པའི་སྐབས་ཀྱི་རིམ་པ་ཡང་གསུམ་ཡོད་རེད་ཟེར་བ་རེད། འདི་ལ་ཚིགས་བཅད་གཉིས་ཡོད་རེད། ཨ་ནི་སྦྱིན་པ་དམན་པ་ལ་གསུངས་ཤིང་། འབྲིང་ལ་ཚུལ་ཁྲིམས་གསུངས་པ་སྟེ། མཆོག་ལ་ཞི་བ་གསུངས་པ་སྟེ། དེ་ན་རྟག་ཏུ་མཆོག་ཆོས་བརྗོད་ཞེས་པ་སྟེ། དེ་ན་རྟག་ཏུ་མཆོག་ཏུ་བརྗོད་ཞེས་པ་སྟེ་ཟེར་བ་རེད། སྦྱིན་པ་དམན་པ་ལ་གསུངས་ཤིང་སྟེ། ད་ཆོས་གསུང་ས་དབང་པོ་རྟུལ་ཤོས། ཚུལ་ཁྲིམས་སྲུང་མ་ཐུབ་མཁན། སྦྱིན་པ་ཏོག་ཙམ་བཏང་ཐུབ་མཁན་དེ་ཚོ་ལ་ཨ་ནི་དང་པོར་སྦྱིན་པའི་ཆོས་དེ་བཏང་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད་ཟེར་བ་རེད། ཁོ་རང་གི་བློ་དང་མཐུན་པ་རེད། བྱས་ཙང་སྦྱིན་པ་དམན་པ་ལ་གསུངས་ཤིང་སྟེ། ཆོས་ཞུ་མཁན་གྱི་གང་ཟག་དབང་པོ་རྟུལ་པོ་ཡིན་མཁན། ཚུལ་ཁྲིམས་ནི་ཞེ་དྲག་སྲུང་མི་ཐུབ་མཁན། སྦྱིན་པ་ནི་ཏོག་ཙམ་བཏང་ཐུབ་མཁན་དེ་ཚོ་ལ་ཁྱེད་རང་སྦྱིན་པ་བཏང་ན་ཉམས་ལེན་ཡག་ཤོས་དེ་རེད་ཅེས་གསུང་གི་ཡོད་རེད་ཟེར་བ་རེད། ཨ་ནི་འབྲིང་ལ་ཚུལ་ཁྲིམས་གསུངས་པ་སྟེ། ད་གང་ཟག་དབང་པོ་འབྲིང་། སྦྱིན་པ་ཡང་བཏང་ཐུབ་མཁན། ཚུལ་ཁྲིམས་ཡང་སྲུང་ཐུབ་མཁན་དེ་ཚོ་ལ་འོ་ད་ཁྱེད་ངེས་པར་དུ་ཚུལ་ཁྲིམས་སྲུང་ཐུབ་པ་བྱེད་ཤིག་ཟེར་ནས་ཨ་ནི་གསུང་གི་ཡོད་རེད་ཟེར་བ་རེད། ད་མཆོག་ལ། ཨ་ནི་དབང་པོ་རྣོ་ཤོས་དེ་ལ་ཞི་བ་གསུངས་གྱུར་པ་ཟེར་ནས། ད་བསམ་གཏན་དང་ཤེས་རབ་ཀྱི་ཆོས་དེ་ཚོ་གསུང་གི་ཡོད་རེད་ཟེར་བ་རེད། རྒྱུ་མཚན་དེ་ན་ད་རྟག་ཏུ་མཆོག་ཏུ་བརྗོད་དེ། དེ་ནི་ཐར་པ་དེ་ངས་མྱུར་དུ་ཐོབ་ན་ཡག་པོ་འདུག་བསམ་བསམ་གྱིས་ག་དུས་ཡིན་ནའི་ཐར་པ་ལ་ཐར་པ་ཐོབ་འདོད་ཀྱི་བློ་དེ་ཡོད་པར་བྱེད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདིའི་སྐབས་སུ་ཨ་ནི་དཔེ་ཅིག་གསུངས་འདུག་དཔེ་ཅིག་གསུངས། འགྲེལ་པ་ལ་སྔས་མ་རྒྱལ་པོ་གཅིག་ལ་རྒྱལ་སྲས་གསུམ་ཡོད་རེད་ཟེར་བ་རེད། ད་རྒྱལ་སྲས་གཅིག་དེ་ལོ་དྲུག་བདུན་བརྒྱད་དེ་བ་ལོན་པ། གཅིག་དེ་ལོ་15 16 17 ལོན་པ། གཅིག་དེ་20ཡན་འདབ་ལོན་པ། ད་ཡོད་པ་ཡིན་དུས་ཁོང་ཚོ་གི་ལོ་ཚད་ཀྱི་ཁྱད་པར་ཡོད་རེད། ཡོད་པ་ནང་བཞིན་སློབ་སྦྱོང་སྤྲོད་སྟངས་ཀྱི་རིམ་པ་ཁྱད་པར་ཡོད་རེད་ཟེར་བ་རེད། ད་རྒྱལ་སྲས་ལོ་དྲུག་བདུན་བྱས་པ་ལ་ཨ་ནི་གཞི་ནས་ཡི་གེ་འབྲི་སྟངས་སྐོར་བསླབ་ཀྱི་ཡོད་རེད། ད་16 17 18 ལོན་པ་དེ་ཚོ་ལ་དེ་ནས་ད་ག་སོ་རེད། རིག་གནས་སྐོར་ཚོ་བསླབ་ཀྱི་ཡོད་རེད། ད་དཔེར་ན་རྩོམ་རྒྱག་ཡའི་སྐོར་དང་དེ་ཚོ་བསླབ་ཀྱི་ཡོད་རེད། ད་ལོ་20ལོན་པ་དེ་ད་དེ་ལ་དེ་ནས་དམག་རྒྱག་སྟངས་ཀྱི་མཚོན་ཆའི་དེ་ནས་མཚོན་ཆའི་སྐོར་ཚོ་བསླབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་རེད། དཔེ་དེ་ནང་བཞིན་གྱི་གང་ཟག་དམན་པ་ལ་དེ་ནས་སྦྱིན་པ་གསུངས། འབྲིང་ལ་ཚུལ་ཁྲིམས་གསུངས། ཨ་ནི་མཆོག་ལ་བསམ་གཏན་དང་ཤེས་རབ་ཀྱི་ཆོས་གསུང་གི་ཡོད་རེད་ཟེར་བ་རེད། ད་དེ་ཆོས་གསུང་སྟངས་རིམ་པ་གཅིག་ཡང་གང་ཟག་ཡང་དེ་ནང་བཞིན་དབང་པོ་རྣོ་འབྲིང་རྟུལ་གསུམ་ལ་ཡང་ཆོས་གསུང་སྟངས་རིམ་པ་གཅིག་བྱུང་བ་རེད། བསོད་ནམས་དམན་པ་དང་པོར་ཐོབ། བར་དུ་དག་ནི་བཟློག་པ་དང་། ཕྱི་ནས་ལྟ་བ་ཀུན་བཟློག་པ། གང་གིས་ཤེས་དེ་མཁས་པ་ཡིན་ཟེར། བསོད་ནམས་དམན་པ་དང་པོར་ཐོབ་སྟེ། ད་གང་ཟག་དབང་པོ་རྟུལ་པོ་དེ་ཚོ་ལ་དེ་ནས་དང་པོ་ད་ག་རང་སྡིག་པ་བྱེད་ཀྱི་ཡོད་མ་རེད། དགེ་བ་བྱེད་ན་ཡག་པོ་ཡོད་རེད་ཟེར་ན། སྡིག་པ་བྱེད་ཀྱི་ལས་ཀ་དེ་བཀག་གི་ཡོད་རེད་ཟེར་བ་རེད། བསོད་ནམས་དམན་པར་དང་པོར་འདོད་ཟེར་ན། དབང་པོ་རྟུལ་པོ་ཡིན་མཁན་མི་དེ་ཚོ་ལ་དེ་ནས་ཁྱེད་རང་ཚོ་གིས་ད་སྡིག་པ་རྩ་ནས་བྱེད་ཀྱི་ཡོད་མ་རེད། ད་སྡིག་པ་བྱས་ན་འབྲས་བུ་དམྱལ་བ་ལ་སོགས་པ་འགྲོ་གི་རེད། དེ་ལས་ད་དགེ་བ་བསྒྲུབས་ན་ལྷ་དང་མིའི་གོ་འཕང་ལ་སྐྱེ་བ་ལེན་གྱི་རེད་ཟེར་དེ་འདྲའི་ཆོས་གསུང་གི་ཡོད་རེད་ཟེར་བ་རེད། བར་དུ་དག་ནི་བཟློག་པ་དང་སྟེ། ཨ་ནི་དབང་པོ་འབྲིང་དེ་ཚོ་ལ་དེ་ནས་ག་སོ་བདེན་པ་བདེན་མེད་ཀྱི་ཆོས་གསུང་གི་ཡོད་རེད་ཟེར། ད་ དེ་ནི་སྐྱེ་བ་བདེན་པར་མེད། དཔེར་ན་དེ་མཐའ་བཞིའི་སྐྱེ་བ་བདེན་པར་མེད། བདེན་པར་མེད་པའི་ཆོས་གསུང་གི་ཡོད་རེད་ཟེར་བ་རེད། དེ་ནི་བདེན་པར་མེད་པའི་ཆོས་གསུང་གི་ཡོད་རེད་ཟེར་བ་རེད། དེ་ནི་ཕྱི་ནས་ལྟ་བ་ཀུན་རྟོག་པ་སྟེ། དབང་པོ་མཆོག་དེ་ཚོ་ལ་དེ་ནི་ད་རྣམ་རྟོག་ཡོངས་རྫོགས་སྤོང་བར་བྱ་བའི་ཆེད་དུ་ཆོས་ཀྱི་གནས་ལུགས་སྤྲོས་བྲལ་གསུང་གི་ཡོད་རེད་ཟེར་བ་རེད། ད་བར་དུ་བདག་ནི་ལྡོག་པ་དང་ཟེར་ན་དབང་པོ་འབྲིང་པོ་ལ་བདེན་མེད་ཀྱི་ཆོས་དེ་གསུང་གི་ཡོད་རེད། དེ་ནས་བདེན་འཛིན་སྤོང་བའི་ཆེད་དུ་བར་དུ་བདག་ནི་ལྡོག་པ་དང་སྟེ། དབང་པོ་འབྲིང་ལ་བདེན་འཛིན་སྤོང་བར་བྱ་བའི་ཆེད་དུ་བདེན་མེད་ཀྱི་ཆོས་གསུང་གི་ཡོད་རེད་ཟེར་བ། ཕྱི་ནས་ལྟ་བ་ཀུན་རྟོག་པ་སྟེ། དབང་པོ་རྣོན་པོ་ལ་ནི་རྣམ་རྟོག་ཡོངས་རྫོགས་སྤོང་བ། འཛིན་པ་ཐམས་ཅད་ཟེར། ད་འཛིན་པ་བྱུང་ན་ལྟ་བ་མིན་ཟེར་དེ་རེད། ཨ་ནི་འཛིན་པ་ཐམས་ཅད་སྤོང་བར་བྱ་བའི་ཆེད་དུ་སྤྲོས་བྲལ་གྱི་ཆོས་གསུང་གི་ཡོད་རེད་ཟེར་བ་རེད། ད་རིམ་པ་གསུམ་གང་གིས་ཤེས་དེ་མཁས་པ་ཡིན། དེ་ལྟ་བུའི་ཆོས་སྟོན་སྟངས་ཀྱི་རིམ་པ་དེ་སུས་ཤེས་སོང་ན་དེ་འདྲའི་ཤེས་མཁན་མི་དེ་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་ཆོས་ལ་མཁས་པ་རེད་ཟེར་བ་རེད། འོ་འདི་གསུངས་པ་རེད། ད་འདི་ལ་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་བ། དཔེ་དེ་དེ་སྨན་བཅོས་བྱེད་སྟངས་སྐོར། སྨན་པ། ནད་པ་མ་འདྲ་བ་མ་འདྲ་བ་ཡོད་པ་ནམ། ནད་པ་མ་འདྲ་བ་མ་འདྲ་བ་ཡོད་པ་ལ་སྨན་པས་སྨན་བཅོས་བྱེད་སྟངས་མ་འདྲ་བ་མ་འདྲ་ཡོད་རེད། དེ་ཁ་ཤས་ལ་སྐྱ་བཅོས་བྱེད་པ། སྐྱ་བཅོས་ཟེར་ན་སྣུམ་ཞེ་དྲག་མེད་པའི་ཨ་ནི་ཁ་ལག་སྤྲད་པ་ལ་སོགས་པའི་སྒོ་ནས་སྨན་བཅོས་བྱེད་དགོས་རེད། ཁ་ཤས་ལ་སྣུམ་བཅོས་བྱེད་དགོས་རེད། ད་ཡང་སྣུམ་ཡོད་པའི་ཁ་ལག་དེ་ཚོ་སྤྲད་པའི་སྒོ་ནས་སྨན་བཅོས་བྱེད་དགོས་རེད། ད་ཡིན་ན་ནད་པ་མ་འདྲ་བ་མ་འདྲ་བ་ལ་སྨན་བཅོས་བྱེད་སྟངས་མ་འདྲ་བ་མ་འདྲ་བ་ཡོད་པ་བཞིན་དུ་ཨ་ནི་གདུལ་བྱ་རྟུལ་པོ་རྣོན་པོ་དེ་ནས་འབྲིང་པོ་གསུམ་ཡོད་པ་ཡིན་དུས་ཆོས་ཡང་བསྟན་ཚུལ་རིམ་པ་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། ད་དེ་ནས་ད་ཁོས་དྲི་བ་ཞིག་བཏང་བར་འདི་ལ་ཁོས་འདི་ལ་མུ་མཐུད་ནས་བྱུང་བ་ར་འདི་དང་དྲི་ད་ད་ལྟ་འདི་ཆོས་སྟོན་སྟངས་ཀྱི་རིམ་པ་ནས་བྱུང་བ་རེད། འདི་ལ་དྲི་བ་བཏང་བ་རེད། ཁོས་དྲི་བ་ཞིག་བཏང་ཁོས་ཟེར་གྱི་རེད། འོ་ད་འོ་ན་ཐར་པ་ག་འདྲ་ཞིག་ཐོབ་ཀྱི་རེད་ཟེར་ལབ་པ་རེད། ཁོས་དྲི་བ་འདི་རེད། འོ་ན་ཐར་པ་ག་འདྲ་ཅིག་ཐོབ་ཀྱི་རེད་ཟེར་ལབ་པ་རེད། དེ་ང་རང་ཚོ་ལན་བསྡུས་བསྡུས་སྤྲད་དུས། འོ་ཐར་པ་དེ་སྟོང་པ་ཉིད་ཀྱི་དོན་རྟོགས་ན་ཐོབ་ཀྱི་རེད་ཟེར་ལབ་པ་རེད། ཕར་ལན་སྤྲད་པ་རེད། ད་ཁོས་ཚུར་ལ་ལན་སྤྲད་པ་ཡང་རྒྱུ། དངོས་པོ་བསམ་གྱིས་མི་ཁྱབ་པ་ཡོད་དུས་དངོས་པོ་ཚང་མ་གི་སྟོང་ཉིད་ག་འདྲ་ཞིག་རྟོགས་ཐུབ་ཀྱི་རེད་ཟེར་བ་རེད། ད་འདི་རེད་དྲི་བ། ཁོ་གཙོ་བོ་དེ་དང་པོ་ཁོས་ག་རེ་དྲིས་པ་རེད། དེ་ནས་ཐར་པ་ག་འདྲ་ཞིག་ཐོབ་ཐུབ་ཀྱི་རེད་ཟེར་ལབ་པ་རེད། དེ་ལ་ཕར་ལན་སྤྲད་དུས། སྟོང་ཉིད་རྟོགས་ན་ཐར་པ་ཐོབ་ཀྱི་རེད་ཟེར་ལབ་པ་རེད། ཡང་ཁོས་ལན། ཨ་ནི་དངོས་པོ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་དེ་ཚང་མ་གི་སྟོང་ཉིད་ག་འདྲ་ཅིག་རྟོགས་ཐུབ་ཀྱི་རེད་ཟེར་ལབ་པ་རེད། བྱུང་བ་རེད་བ། ད་དེ་ལ་ལན་འདི་སྤྲད་པ་རེད། དངོས་པོ་གཅིག་གི་རྟ་ཕོ་གང་། དེ་ནི་ཀུན་གྱི་རྟ་ཕོར་ཤེས་ཟེར་ན། དངོས་པོ་གཅིག་གི་རྟ་ཕོ་གང་ཟེར་ན། དངོས་པོ་གཅིག་སྟོང་ཉིད་དུ་རྟོགས་མཁན་ཤེས་རབ་དེ། དངོས་པོ་གཅིག་གི་རྟ་ཕོ་གང་དེ་ནི་བར་དུ་མཚམས་བཅད། དངོས་པོ་གཅིག་གི་རྟ་ཕོ་གང་དེ་ནི་སྟེ། དངོས་པོ་གཅིག་སྟོང་ཉིད་དུ་རྟོགས་མཁན་གྱི་ཤེས་རབ་དེ་ནི་ཀུན་གྱི་རྟ་ཕོར་ཤེས། དངོས་པོ་ཚང་མ་སྟོང་ཉིད་དུ་རྟོགས་མཁན་གྱི་སེམས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་པ་ཉིད་དེ། དེ་ནི། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་པ་ཉིད་དེ། བུམ་པའི་སྟོང་ཉིད་དང་ཀ་བའི་སྟོང་ཉིད། དེ་ཚོ་དབྱེ་བ་ཐ་དད་ཡོད་མ་རེད་ཟེར་བ་རེད། ད་ག་ཚོད་དང་པོ་དེ་རེད་བ། དངོས་པོ་ད་དཔེར་ན་ང་ཚོ་དེ་ཚང་མར་སྦྱར། དངོས་པོ་ཚང་མ་དང་པོ་ང་ཚོ་བུམ་པ་དང་ཀ་བ་ལ་སྦྱར་ན་དེ། གཅིག་གི་སྟོང་རྟ་ཕོ་གང་ཡིན་པ་དེ་ནི་སྟེ། བུམ་པ་སྟོང་ཉིད་དུ་རྟོགས་མཁན་གྱི་སེམས་དེ་ནི་ཟེར་བ་རེད། ཀུན་གྱི་རྟ་ཕོར་བྱེད་ཟེར་ན། དེ་ནི་ཀ་བ་དང་ཅོག་ཙེ་དང་རི་ནགས་ཚལ་ལ་སོགས་པ་དངོས་པོ་ཐམས་ཅད་ཀྱི་སྟོང་ཉིད་རྟོགས་མཁན་གྱི་སེམས་རེད་ཟེར་བ་རེད། རྒྱུ་མཚན་ག་རེ། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་སྟེ། ག་རེ་ཟེར་ན། བུམ་པའི་སྟོང་ཉིད་དེ། ཀུན་གྱི་སྟོང་ཉིད་ཟེར་ན་ཀ་བ་ལ་སོགས་པའི་དངོས་པོ་ཀུན་གྱི་སྟོང་ཉིད་དང་ཐ་དད་ཡོད་མ་རེད་ཟེར་བ་རེད། དཔེར་ན་འདི་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་བ། དེ་ནི་བུམ་པ། འཁར་གཞོང་། ད་བུམ་པ་དང་འཁར་གཞོང་དང་ཧ་ཡང་ལ་སོགས་པ་སྣོད་ཐ་དད་ཐ་དད་ཡོད་ན་ཡང་། དེའི་ནང་གི་ནམ་མཁའ་ལ་དབྱེ་བ་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་དངོས་པོ་བསམ་གྱིས་མི་ཡོད་ན་ཡང་། ཚང་མ་ཐ་དད་ཡིན་ན་ཡང་ཁོ་ཚོའི་རང་བཞིན་སྟོང་ཉིད་ལ་ཐ་དད་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་དེ་ནི་དཀའ་ལས་ཁག་པོ་བྱེད་ཀྱི་མ་རེད་ཟེར་བ་རེད། གཅིག་སྤྲོས་བྲལ་དུ་རྟོགས་ན་ཐམས་ཅད་སྤྲོས་བྲལ་དུ་རྟོགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་འདི་རེད་བ། ཁོ་གིས་དྲི་བ་ག་རེ་བཏང་བ་རེད། དང་པོ་ཐར་པ་ག་འདྲ་ཅིག་ཐོབ་ཀྱི་རེད་ལབ་པ་རེད། ཨ་ནི་ང་རང་ཚོ་ལན་དུ་ཐར་པ་སྟོང་ཉིད་རྟོགས་ན་ཐོབ་ཀྱི་རེད་ལབ་པ་རེད། དེ་ཁོས་ལབ་དུས་དེ་ནི་དངོས་པོ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་དེ་ཚོ་རེ་རེ་བཞིན་དུ་སྟོང་ཉིད་ག་འདྲ་ཅིག་རྟོགས་ཐུབ་ཀྱི་རེད་ཟེར་བ་རེད། ད་ཁོས་ལབ་ཡ་དེ་ དངོས་པོ་བསམ་གྱིས་མི་ཁྱབ་པ་ཡིན་ད། དེ་ཚོ་རེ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 ་གི་སྟོང་ཉིད་དེ་ག་འདྲ་ཅིག་རྟོགས་ཐུབ་ཀྱི་རེད་ཟེར་བ་རེད། དེ་ང་རང་ཚོ་ལན་སྤྲད་པ་རེད་བ། དངོས་པོ་གཅིག་གི་དངོས་པོ་གཅིག་གི་ལྟ་བུ་གང་ཡིན་པ་དེ་ནི་སྟེ། བུམ་པ་ལྟ་བུ་གཅིག་གི་སྟོང་ཉིད་རྟོགས་མཁན་གྱི་སེམས་དེ་ནི་ཀུན་གྱི་ལྟ་བུར་ཞེས་ཟེར་ན། དེ་ནི་ཀ་བ་ལ་སོགས་པའི་དངོས་པོ་ཚང་མ་གི་སྟོང་ཉིད་རྟོགས་མཁན་གྱི་སེམས་རེད་ཟེར་བ་རེད། ག་རེ་ཟེར་ན། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་སྟེ། བུམ་པའི་སྟོང་ཉིད་དེ་ཀུན་གྱིས་སྟོང་པ་ཉིད་ཟེར་ན། ཀ་བ་ལ་སོགས་པ་དངོས་པོ་ཀུན་གྱི་སྟོང་ཉིད་དང་ཁ་ཁ་མ་རེད་ཟེར་བ་རེད། དཔེར་ན། དེ་འགྲེལ་པའི་ནང་དཔེ་དེ་བུམ་པ་དང་འཁར་གཞོང་དང་ཧ་ཡང་ལ་སོགས་པ་སྣོད་ཐ་དད་ཐ་དད་ཡོད་པ་ཡིན་ན་ཡང་དེའི་ནང་གི་ནམ་མཁའ་ལ་ཐ་དད་ཡོད་མ། སྟོང་ཆ་དེ་ཐ་དད་ཡོད་མ། དཔེ་དེ་བཞིན་ཞུ་གཟུགས་སྒྲ་དྲི་རོ་རེག་བྱ་ལ་དངོས་པོ་བསམ་གྱིས་མི་ཁྱབ་པ་ཡོད་ན་ཡང་དེའི་རང་བཞིན་སྟོང་ཉིད་ལ་ཐ་དད་ཡོད་མ་རེད་ཟེར་བ་རེད། ད་ཡང་ཁོས་གཅིག་ཡང་ཁོས་གི་དྲི་བ་གཅིག་བཏང་གི་ཡོད་རེད། ཁོས་ད་ཆོས་ཁོས་ཟེར་ན་ཆོས་ཐམས་ཅད་སྟོང་ཉིད་ཡིན་ན། ཆོས་ཐམས་ཅད་སྤང་བྱ་ཡིན་དགོས་ཀྱི་རེད་ཟེར་བ་རེད། ད་ཆོས་ཐམས་ཅད་སྟོང་ཉིད་ཡིན་ན་ཆོས་ཐམས་ཅད་སྤང་བྱ་ཡིན་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ཆོས་ཐམས་ཅད་སྤང་བྱ་ཡིན་ན་སངས་རྒྱས་ཀྱིས་མཚམས་མཚམས་ལ་ཞེན་ཆགས་དང་བཅས་པའི་སྒོ་ནས་ཐར་པ་ཐོབ་པའི་དགེ་བ་སྒྲུབས་ཤིག་ཟེར་ནས་གསུང་གི་འདུག་ག་རེ་བྱས་ནས་གསུངས་པ་རེད་ཟེར་ལབ་པ་རེད། ཡང་ཁོས་ལབ་པའི་འདི་རེད། ཁོས་ཟེར་དུས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ན་ཆོས་ཐམས་ཅད་སྤང་བྱ་ཡིན་དགོས་ཀྱི་རེད། ཆོས་ཐམས་ཅད་སྤང་བྱ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་མཚམས་མཚམས་ལ་ཁྱེད་རང་ཚོས་ཞེན་ཆགས་དང་བཅས་པའི་སྒོ་ནས་ཐར་པ་སྒྲུབ་པའི་ཆོས་ཉམས་ལེན་བྱས་ན་ཡག་པོ་ཡོད་རེད་གསུང་གི་འདུག་འདི་ག་རེ་བྱས་ནས་གསུངས་པ་རེད་ལབ་པ་རེད། ཡང་འདི་ལ་ལན་འདི་སྤྲད་པ་རེད། ཆོས་ཆགས་དེ་བཞིན་གཤེགས་རྣམས་ཀྱིས། མཐོ་རིས་འདོད་པ་རྣམས་ལ་གསུངས། ཐར་པ་འདོད་ན། ཐར་པ་འདོད་རྣམས་ལ་དེ་ཉིད། རྨད་གྱུར་གཞན་དུ་སྨོས་ཅི་དགོས་ཞེས་པ་སྟེ། ད་ཆོས་ཆགས་དེ་བཞིན་གཤེགས་རྣམས་ཀྱིས། ཐར་པ་འདོད་པ་རྣམས་ལ་གསུངས་ཏེ། སྡོམ་ན་འགྲིག་ཆོས་ཆགས་དེ་བཞིན་གཤེགས་རྣམས་ཀྱིས། ཐར་པ་དེ་ནས་མཐོ་རིས་འདོད་རྣམས་ལ་གསུངས་ཏེ་ཟེར་བ་རེད། ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་སྒྲུབས་ཤིག་ཅེས་གསུང་ཡས་དེ། མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་ན་བསམ་མཁན་གྱི་ཨ་ནི་མི་དེ་ཚོ་ལ་གསུངས་པ་རེད་ཟེར། སངས་རྒྱས་ཀྱིས། ཆོས་ཆགས། ད་ཆོས་ཆགས་ཆོས་ཆགས་ཆོས་ལ་ཞེན་ཆགས་དང་བཅས་པའི་སྒོ་ནས་ཟེར་གྱི་རེད་བ། ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཉམས་ལེན་བྱས་དེ་ཚོ་ཟེར་བ་དོན་དག་ང་དེ་འདྲའི་རིང་པོ་འགྲོ་བ་མ་རེད། ཆོས་ཆགས་དེ་བཞིན་གཤེགས་རྣམས་ཀྱིས། མཐོ་རིས་འདོད་པ་རྣམས་ལ་གསུངས་ཏེ། ཨ་ནི་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཉམས་ལེན་བྱས་ན་ཡག་པོ་ཡོད་རེད་ཅེས་གསུང་ཡས་དེ། ཨ་ནི་མི་ཁ་ཤས་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་ན་བསམ་པའི་རེ་བ་ཡོད་མཁན་གྱི་མི་དེ་ཚོ་ལ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། རེད་དེ། ཐར་པ་འདོད་མཁན་ཐར་པ་ཐོབ་ན་བསམ་མཁན་ལ་གསུངས་ཡོད་མ་རེད། ག་རེ་ཟེར་ན། ཐར་པ་འདོད་རྣམས་ལ་དེ་ཉིད་རྨད་གྱུར་ཟེར་མཚམས་བཅད་བྱས། ཐར་པ་འདོད་རྣམས་ལ་དེ་ཉིད་རྨད་གྱུར་ཏེ། ཐར་པ་ཐོབ་ན་བསམ་མཁན་གྱི་མི་དེ་ཚོ་ལ། དེ་ནི་ལྷ་དང་མིའི་སྐྱེ་བ་ལེན་པའི་ཆེད་དུ་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཉམས་ལེན་བྱས་ཏེ་ཡག་པོ་མ་རེད་ཟེར་ནས་སངས་རྒྱས་ཀྱིས་སྨད་ར་བཏང་པ་ཡིན་ན་གཞན་དུ་སྨོས་ཅི་དགོས་ཏེ། ཨ་ནི་གཞན་སྡིག་པ་བསགས་ཡ་ལ་དགའ་པོ་བྱས་ཏེ་ཡག་པོ་མ་རེད་ཟེར་སངས་རྒྱས་གསུངས་དང་གསུངས། དེ་འདྲས་བྱས་ན་ཡག་པོ་མ་རེད་ཟེར་སྨད་ར་བཏང་དགོས་རྒྱུ་ཡིན་པ་ཤེས་དགོས་ཀྱི་ཡོད་མ་རེད་ཟེར་བ་རེད། ཐར་པ་འདོད་རྣམས་ལ་དེ་ཉིད་རྨད་གྱུར་ཏེ། ཐར་པ་ཐོབ་ན་བསམ་མཁན་མི་དེ་ཚོ་ལ་ཨ་ནི་སངས་རྒྱས་ཀྱིས་ཁྱེད་རང་ཚོ་གི་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་དགེ་བ་སྒྲུབ་མཁན་དེ་ཡག་པོ་མ་རེད། དེ་འདྲ་དེ་ཡག་པོ་རྩ་ནས་མ་རེད་ཟེར་སྨད་ར་བཏང་པ་ཡིན་ན་གཞན་དུ་སྨོས་ཅི་དགོས་ཟེར་ན། གཞན་སྡིག་པ་བསགས་ཡ་ལ་དགའ་པོ་ཡོད་པ་དེ་རྩ་ནས་ཡག་པོ་མ་རེད་ཟེར་སྨད་ར་བཏང་རྒྱུ་ཡིན་པ་དེ་ཤེས་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་རེད། འདི་གཅིག་གསུངས་འདུག་བ། ད་རེད་དེ། ད་འདི་སྔས་མ་དེ་ཡོད་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཅིག་བྱས་པ་ཡིན་ས་རེད། དགེ་སློང་གཅིག་ལ། ཨ་ནི་འཛམ་བུ་གླིང་ལ་ཉི་མ་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་བྱ་བ་ཅིག་ཨ་ནི་ཡོང་གི་རེད་ཟེར་ལུང་བསྟན་བྱས་པ་རེད། ད་དེ་ཡིན་རྒྱུ་དགེ་སློང་མང་པོ་ཅིག་གིས་ལ་ལུང་བསྟན་བྱས་པ་ཡིན་ས་རེད། དེ་ནས་ད་འཛམ་བུ་གླིང་འདིའི་ནང་དུ་ཉི་མ་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་མིང་ལ་དུང་ཟེར་མཁན་ཅིག་ཡོང་གི་རེད་ཟེར་ལུང་བསྟན་བྱས་པ་རེད། དེ་དུས་ཀ་ལམ་སང་དེའི་དཀྱིལ་ནས་དགེ་སློང་གཅིག་གིས་ཨོ་ང་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་གྱུར་པ་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད། དེ་སྨོན་ལམ་བཏབ་དུས་སངས་རྒྱས་ཀྱིས་དེ་འདྲའི་ཁྱོད་རང་ལ་བསམ་བློ་བཏང་ན་སྐྱོ་བ། ཁྱོད་དགེ་སློང་ཅིག་ཏུ་ཐར་པ་ཐོབ་མཁན་གྱི་ཐར་པ་ཐོབ་པའི་རེ་བ་བྱེད་མཁན་མི་ཅིག་རེད། ཐར་པ་ཐོབ་མཁན་མི་ཅིག་རེ་བ་བྱེད་མཁན་དེ་ནི་དེ་འདྲའི་གི་ད་དེ་ནི་མཐོ་རིས་ཀྱི་རེ་བ་བྱེད་པ་དེ་རྩ་ནས་ཡོད་མ་རེད་ཟེར་སྨད་ར་བཏང་པ་རེད་ཟེར་བ་རེད། འོ་དེ་འདྲའི་རེད། སྨད་ར་བཏང་སྟངས་འདྲ་པོ་དེ། ཐར་པ་ཐོབ་མཁན་ ཐར་པ་ཐོབ་འདོད་ཡོད་ཀྱི་མི་གཅིག་གིས་མཐོ་རིས་ཀྱི་ལུས་ལེན་པའི་ཆེད་དུ་ཨ་ནི་ཆོས་ཉམས་ལེན་བྱེད་ལ་དགའ་བོ་ཡོད་མཁན་དེ་སངས་རྒྱས་ཀྱིས་སྨད་ར་བཏང་གི་ཡོད་རེད་ཟེར་བ། དཔེར་ན་དེ་རེད་བ། སངས་རྒྱས་ཀྱི་དགེ་སློང་མང་པོའི་དཀྱིལ་ལ་ཉི་མ་གཅིག་འཛམ་གླིང་འདིའི་ནང་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་མིང་ལ་དུང་ཟེར་མཁན་ཅིག་ཡོང་གི་རེད་ད་ཟེར་ལུང་བསྟན་བྱས་པ་རེད། དེ་དུས་ཀ་ལ་འདིའི་ནང་གི་དགེ་སློང་གཅིག་གིས་འོ་ད་དེ་འདྲའི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ང་བྱུང་བར་ཡིན་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། བརྒྱབ་དུས་སངས་རྒྱས་ཀྱིས་གསུངས་པ་རེད། སྨད་ར་བཏང་ཁོ་ལ། ཁྱོད་རང་ད་ལྟ་དགེ་སློང་རེད། དགེ་སློང་ཟེར་མཁན་དེ་ཐར་པ་སྒྲུབ་མཁན་ཅིག་རེད། ཐར་པ་ཐོབ་ན་བསམ་མཁན་ཅིག་རེད། དེ་འདྲ་ཡིན་བཞིན་དུ་ཁྱོད་ཀྱིས་མཐོ་རིས་དེ་ལྷ་དང་མིའི་ནང་ནས་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་དེ་ང་ཡིན་བྱུང་ན་བསམ་ནས་སྨོན་ལམ་བཏབ་པ་དེ་རྩ་ནས་འགྲིག་ཡོད་མ་རེད་ཟེར་སྨད་ར་བཏང་པ་དེ་གཅིག་པ་རེད་ཟེར་བ་རེད། ད་དེ་ནས་ཡང་དེ་ནས་མར་ཅིག་ཁོས་ཅིག་ཁོས་ལབ་གི་ཡོད་རེད། ཡང་ཁོས་དྲི་བ་ཅིག་བཏང་གི་ཁོས་ཀྱི་རྩོད་པ་ཅིག་བསླང་གི་ཡོད་རེད། ཁོས་ཟེར་དུས་ད་གལ་སྲིད་སྟོང་ཉིད་རྟོགས་ན་ཞེན་ཆགས་སྤོང་ཐུབ། ཞེན་ཆགས་སྤོང་ཐུབ་ན་ཞེན་ཆགས་མེད་ན་སྡུག་བསྔལ་མེད་པར་འགྱུར་གྱི་ཡོད་ན་དེ་ནི་སྟོང་ཉིད་རྐྱང་རྐྱང་བཤད་བསྡད་པ་རེད་མ་གཏོགས་འདྲ་མི་འདྲ་བཤད་དགོས་ག་རེ་ཡོད་རེད་ཟེར་བ་ཡང་ཁོས་ལབ་དགོས་རེད། ད་ཁྱེད་རང་གལ་ཏེ་སྟོང་ཉིད་རྟོགས་ན་ཞེན་ཆགས་སྤོང་ཐུབ། ཞེན་ཆགས་སྤངས་ན་སྡུག་བསྔལ་མེད་པར་འགྱུར་ཏེ་ཞེས་གསུང་གི་བཤད་ཀྱི་འདུག་ཨ། དེ་འདྲ་ཡིན་ན་དེ་ནི་སྟོང་ཉིད་གཅིག་པུ་བཤད་བསྡད་ན་འགྲིག་གི་འདུག་ཨ། ཨ་ནི་འདྲ་མི་འདྲ་ག་རེ་བྱས་བཤད་ཀྱི་ཡོད་ཟེར་གྱི་རེད། ད་དེ་ཡང་དེ་ཁོ་རང་མ་བཤད་རང་བཤད་རེད། ག་རེ་ཟེར་མ་བཤད་རང་བཤད་རེད། སྐབས་སུ་བབ་མ་བབ་ཡོད་རེད། སྐབས་སུ་བབ་པ་ལ་བཤད་པར་མ་གཏོགས་ཚང་མ་ལ་བཤད་ན་ཕན་པ་ལས་གནོད་པ་ཆགས་ཀྱི་རེད་ཞེས་པ་དེ་ནི། བསོད་ནམས་འདོད་པས་སྟོང་པ་ཉིད། ཀུན་ཚེ་བརྗོད་པར་བྱ་མིན་ཏེ། གནས་མིན་གནས་ལ་སྦྱར་བས་མིན། དུག་ཏུ་གྱུར་པ་མ་ཡིན་ནམ་སྟེ་ཟེར་བ་རེད། བསོད་ནམས་འདོད་པས་ཟེར་ད། བསོད་ནམས་འདོད་པས་ཏེ། བྱང་ཆུབ་སེམས་དཔའ་སེམས་ཅན་གཞན་ལ་ཕན་བཏགས་འདོད་ཡོད་མཁན་དེ་ཡིས་ཟེར་བ་རེད། སྟོང་པ་ཉིད་ཟེར། སྤྱིར་སྟོང་པ་ཉིད་ཀྱི་ཆོས་ཟེར་མཁན་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་རེད་དེ། ཀུན་ཚེ་སྟེ་སློབ་མ་ཐུག་མ་ཐག་ཏུ་ལམ་སང་བརྗོད་པར་བྱ་བ་མ་ཡིན། སྟོང་ཉིད་ཀྱི་ཆོས་གསུང་གི་ཡོད་མ་རེད་ཟེར་བ་རེད། ཨ་ནི་སློབ་མའི་གི་སེམས་ཀྱི་དེ་ནས་ག་སོ་རེད། གནས་ཚད་དང་བསྟུན་ནས་ཨ་ནི་ཆོས་གསུང་དགོས་ཀྱི་ཡོད་རེད་མ་གཏོགས་ཁྱེད་རང་ལ་བཤད་པ་ནང་བཞིན་ཉན་ན། བཤད་པ་ནང་བཞིན་བྱས་ན་ཕན་གྱི་མ་རེད་ཟེར། བསོད་ནམས་འདོད་པས་དེ་ནི་བསོད་ནམས་འདོད་པས་ཏེ། ཨ་ནི་བྱང་ཆུབ་སེམས་དཔའ་སེམས་ཅན་གཞན་ལ་ཕན་བཏགས་འདོད་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཡིས་སྟོང་པ་ཉིད་ཟེར་མཁན་ཆོས་དེ་རྩ་ཆེན་པོ་ཡིན་པ་ཡིན་ན་ཡང་། དེ་ནི་རང་གི་དྲུང་དུ་སློབ་མ་སླེབས་ཚད་ཐམས་ཅད་ལ་ཀུན་ཚེ་དེ་དང་པོར་ལམ་སང་ཨ་ནི་བརྗོད་པར་བྱ་བ་སྟོང་ཉིད་ཀྱི་ཆོས་དེ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཀུན་ཚེ་ཟེར་ན་ད་རེས་དང་པོར་ཞེས་པའི་དོན་དག་རེད། དང་པོ་ལམ་སང་ཟེར་ད་ལམ་སང་རེད་བ། ཀུན་ཚེ་ཟེར་ན་ལམ་སང་ལམ་སང་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི་སློབ་མ་དེ་གི་སྣོད་བརྟག་དཔྱད་བྱེད་དགོས་རེད། དེ་ངོ་མ་ཁོ་རང་ཁོ་དེ་ནས་སྟོང་ཉིད་ཆོས་བཤད་ན་འགྲིག་མཁན་ཡིན་ན་ཁོ་ལ་སྟོང་ཉིད་ཆོས་བཤད་ན་འགྲིག་གི་ཡོད་རེད་དེ། ཁོ་སྟོང་ཉིད་ཆོས་བཤད་ན་འགྲིག་མཁན་ཅིག་མེད་ན་སྟོང་ཉིད་ཆོས་བཤད་ན་ཕན་པ་ལས་གནོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་དེ་རེད། གནས་མིན་གནས་ལ་སྦྱར་བས་མིན། གནས་མིན་གནས་ལ་སྦྱར་བས་མིན། དུག་ཏུ་གྱུར་པ་མ་ཡིན་ནམ། འདི་འགྲེལ་པའི་ནང་ཡོད་དཔེ་དག་རེད། གནས་མིན་གནས་ལ་སྦྱར་བས་མིན་ཏེ། ད་དུག་གི་དཀའ་ངལ་ཡོད་པའི་མི་གཅིག་ལ། དུག་གི་དཀའ་ངལ་དེ་མེད་པར་བཟོ་ཡའི་ཆེད་དུ། ཡང་བསྐྱར་དུག་བཏང་གི་ཡོད་རེད། དུག་བཏང་གི་ཡོད་རེད། དེ་དུག་བཏང་ན་དྲག་འགྲོ་གི་ཡོད་རེད། དཔེར་ན། དེ་རེད་བ། ག་སོ་གནས་མིན་གནས་ལ་སྦྱར་བས་མིན་ཟེར། ད་ནམ་རྒྱུན་ང་ཚོ་དེ་འདྲ་རེད་བ། དུག་གི་དཀའ་ངལ་ཡོད་པའི་མི་གཅིག་ལ། དུག་གི་དཀའ་ངལ་ནས་མེད་པར་བཟོ་ཡའི་ཆེད་དུ་ཡང་བསྐྱར་དུག་གཞན་དག་ཅིག་བཏང་ནས་ཨ་ནི་མེད་པར་བཟོ་གི་ཡོད་རེད། རེད་དེ། གནས་མིན་གནས་ལ་སྦྱར་བས་མིན་ཏེ། དུག་གི་ན་ཚ་རྩ་ནས་མེད་མཁན་མི་གཅིག་ལ་ཨ་ནི་དེ་ནི་དུག་གི་སྨན་དེ་སྤྲད་བཞག་པ་ཡིན་ན། དུག་ཏུ་གྱུར་པ་མ་ཡིན་ནམ་སྟེ། ཨ་ནི་སྨན་མ་ཆགས་དུག་ཆགས་འགྲོ་གི་རེད། ཁོ་ཤི་འགྲོ་གི་རེད་ཟེར། དུག་ཏུ་གྱུར་པ་མ་ཡིན་ནམ་ཟེར་ན་དེ་དུག་ཆགས་འགྲོ་གི་རེད། སྨན་ཆགས་ཀྱི་མ་རེད་ཟེར། གནས་མིན་གནས་ལ་སྟེ། དཔེར་ན། དུག་གི་ནད་མེད་པའི་མི་གཅིག་ལ་ཟེར་བ་རེད། སྦྱར་བའི་སྨན་ཟེར། དུག་གི་ནད་དེ་མེད་པར་བཟོས་ཡང་བསྐྱར་དུག་གི་སྨན་དེ་སྤྲད་པ་ཡིན་ན། ཁོ་ལ་ཕན་གྱི་མ་རེད། དུག་ཏུ་གྱུར་རམ་དུག་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དུག་ཆགས་འགྲོ་གི་ཡོད་རེད། དེ་དཔེ་འདི་ན་ཤེས་རེད། སྟོང་པ་ཉིད་ཀྱི་ཆོས་བཤད་མི་རུང་བའི་གང་ཟག་ཅིག་ལ་སྟོང་ཉིད་ཆོས་བཤད་ན་ཨ་ནི་ཕན་པ་ལས་ཀྱང་གནོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་འགྲེལ་པའི་ནང་དཔེ་ཅིག་གསུངས་འདུག་སྔས་མ་ཨ་ནི་མི་གཅིག་གིས་དུག་ཟ་ནས་དཀའ་ངལ་ཁག་བསྡད་པའི་སྐབས་ཅིག་ལ་ཨ་ནི་སྨན་པ་བོས་པ་རེད། ད་སྨན་པ་བོས་པར་དེ་མ་རེད། དེ་རེད་ག་སོ། སྔས་མ་དེ་ནས་ག་སོ་རེད། དེ་རེད་ག་སོ་རེད། དེ་འདྲའི་སྔས་མ་ད་དེ་རེད། སྔས་མ་མི་གཅིག་ལ་དེ་ནས་དུག་གི་དཔེ་རེད། དཔེ་འདི་རེད། འགྲེལ་པའི་ནང་གི་དཔེ་དེ། དུག་གི་དཀའ་ངལ་རྩ་ནས་མེད་པའི་མི་གཅིག་ལ་ཟེར་བ་རེད། ད་ཡིན་རྒྱུ་ནད་པ་ཡིན་ས་རེད། མི་ནད་པ་ཡིན་པ་ལ། མི་ནད་པ་ཡིན་པ་ལ་ཡིན་ན་ཡང་དུག་ཟ་བའི་ན་ཚ་རྩ་ནས་མེད་བཞིན་དུ། ཁྱོད་རང་ལ་དེ་ནས་དུག་ཟ་བའི་ན་ཚ་དེ་རེད་ཤག་ཟེར་ན། ཨ་ནི་དུག་མེད་པར་བཟོ་བའི་སྨན་དེ་སྤྲད་བཞག་པ་རེད། སྤྲད་ན་ཁོ་ཤི་སོང་བ་རེད། དཔེ་དེ་ནས་ཆགས་ཀྱི་རེད་ཟེར་བ་རེད། དཔེར་ན་སྔས་མ་མི་གཅིག་ཡོད་ས། མི་གཅིག་ནད་པ་གཅིག་མི་ནད་པ་གཅིག་ཡོད་ས་རེད། དེ་ནི་ཁོ་ལ་སྨན་པ་བོས་རེད། སྨན་པ་སྐད་བཏང་། ད་སྨན་པས་ཟེར་དུས་ཁོ་ལ་དངོས་གནས་བྱས་ན་ཁོ་དུག་ཟ་ནས་ན་ཡོད་མ་རེད་དེ། སྨན་པ་དེ་གིས་བརྟག་དཔྱད་བྱེད་དུས་བརྟག་དཔྱད་བྱེད་སྟངས་ནོར་ནས། འོ་ད་ཁྱོད་དེ་ནས་དུག་ཟ་བའི་རྐྱེན་གྱིས་ན་ཤག་ད་ཡིན་དུས་དུག་དེ་མེད་པར་བཟོ་བའི་དུག་སྨན་དེ་ཟ་དགོས་རེད་ཟེར་ན། ཨ་ནི་དུག་སྨན་སྤྲད་བཞག་རེད། དུག་སྨན་སྤྲད་ན་ཁོ་ཤི་སོང་བ་རེད། དཔེ་དེ་ནང་བཞིན་ཆགས་ཀྱི་རེད་ཟེར་བ་རེད། ལགས་སོ།